ངས་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞུས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕུན་ཚོགས་སྡེ་བཞིའི་སྤྱི་ཁང་ནང་ལ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་མང་ཚོགས་ལ་ལམ་སྟོན་བཀའ་སློབ་གནང་བའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐོག་མ་དེ་ངས་སྲིད་སྐྱོང་འགན་འཁྱེར་བྱས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མི་མང་དང་བཅས་པ་འཛོམས་ཡས་ད་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། དེ་སྔོན་ལ་རྒྱུན་ལས་ཚོའི་ངོས་ནས་རེ་འདུན་འདྲ་བོ་དེ་འདྲ་བྱུང་སོང་། དེ་ཡིན་ནའི་ད་སྔོན་མ་ཨ་ནི་འོས་བསྡུ་ལངས་པའི་སྐབས་ནས་བྱས་ནས་ལོ་ལྔའི་ནང་ལོགས་ལ་ཡང་ས་གནས་རེ་རེ་རེ་ཐེངས་མ་གཉིས་གཉིས་བཅར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ས་གནས་གཞན་པ་ལ་ཡང་ཐེངས་མ་གཅིག་མ་སླེབས་སྔོན་ནས་ནིའུ་ཡོག་མང་པོ་བཅར་བསྡད་པ་ཡིན་ན། ཨ་ནི་གཞན་པ་ཚོ་ཡང་དགོངས་ཚུལ་འདྲ་མི་ཡོང་བ་བསམ་བྱས། ཨ་ནི་ས་གནས་དེ་གའི་གཞན་པ་ཚང་མ་ལ་ཡང་སྐོར་ར་རྒྱག་ཡག་གི་འབད་བརྩོན་འདི་ཞུས་བསྡད་པ་རེད། ད་དེ་རིང་ཨ་མི་རི་ཀ་ལ་ཡོང་ཡ་འདི་ཐེངས་མ་བཞི་པ་ཆགས་བསྡད་ཀྱི་ཡོད། ན་ནིང་སྤྱི་ཟླ་བཞི་པ་དང་དྲུག་པ། ད་ལོ་སྤྱི་ཟླ་གཉིས་པ། ཨ་ནི་ད་ལྟ་འདུག་བྱས་བྱས་ད་ཐེངས་མ་བཞི་པ་ཆགས་བསྡད་ཡོད། ཐེངས་མ་རེ་རེ་རེ་བཅར་བའི་སྐབས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཐུབ་ཐུབ་ཅིག་བཅར་ཡག་གི་འབད་བརྩོན་ཞུས་ནས། ད་ཐེངས་དེ་ལ་ཡང་དབུས་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་གཉིས་རྒྱལ་ཁབ་གསུམ་ལ་ཡང་བཅར་བའི་རྗེས་ལ་ལོས་ཨན་ཇེ་ལེས་སུ་བཅར་བ་ཡིན། ཨ་ནི་ཨ་ལུ་ཁར་ཀི་དང་སན་ཏ་ཧྥེ། ཨེ་ཊ་ལན་ཊ། ཤར་ལོཊ་སི་ཝིལ་བྱས། ཝ་ཤིང་ཊོན་ཌི་སི་མི་མང་ཐེངས་མ་གཉིས་པ་མཇལ་ཡག་གོ་དང་། ཨ་ནི་ད་རིང་དེ་ནིའུ་ཡོག་ནིའུ་ཇར་སི་རེད། ཨ་ནི་སང་ཉིན་ཀ་ནེ་ཊི་ཀཊ་བྱས། གནངས་ཉིན་ཀ་ཨེམ་ཧར་སི་བྱས། ཨ་ནི་གཞེས་ནིང་ང་འདུག་བྱས་ནས་ཨི་ཐི་ཀ་འདུག་བྱས་ནས་ད་ཕལ་ཆེར་ཕལ་ཆེར་བྱང་ཨ་མི་རི་ཀ་ཡོངས་རྫོགས་སུ་ད་སྐོར་ར་རྒྱབ་ཚེ་ས་ཁུལ་ཁ་ཤས་ཁ་ཤས་ཅིག་ད་ནོར་ཐ་ཁེ་རོ་ལའི་ན་དང་ཊེག་སཱས་དང་མི་ཤི་གན་དང་ད་ས་གནས་ཆུང་བ་ཆུང་བ་དེ་འདྲ་ཁ་ཤས་ཤིག་ད་བཅར་ཐུབ་མ་སོང་མ་གཏོགས་ཅིག་གིས་ད་དེ་ནས་ཐེངས་དང་པོ་ཨ་མི་རི་ཀ་ལ་ཡ་ཆ་ཚང་ཅིག་ད་སྐོར་ར་རྒྱབ་ཚར་བ་བཟོ་འདྲ་ཅིག་འདུག་ད་རྒྱབ་ཟིན་གྱི་ཡོད་པའི་གི་གནས་སྟངས་ཅིག་འདུག་ཅིང་ཆགས་བསྡད་ཡོད། དེ་རིང་འདི་བཅར་ཡག་གོ་བྱུང་བ་ཡང་འདི་ས་གནས་ཀྱི་སྐྱབས་གནས་དགེ་འདུན་རྣམ་པ་རེད། དེ་རིང་ཚོགས་འདུ་བཅར་མཁན་དང་ནང་བཞིན་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཟུར་པ། ཨ་ནི་དེ་དོན་གཅོད་ལས་ཁུངས་དང་དོན་གཅོད་དང་དོན་གཅོད་ཀྱི་ལས་བྱེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས། ལས་ཟུར་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་སྐུ་ཚབ་རྣམ་པ། ཨ་ནི་ས་གནས་ཀྱི་མི་མང་ཚང་མ་ལ་ཡང་ཨ་ནི་སྐབས་16་པའི་བཀའ་ཤག་གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཨ་ནི་དང་ཐོག་འདི་ཞིག་སྙན་སེང་ཞུ་ན་བསམ་ཞིག་ད་བར་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགུལ་ཆམ་ཏོག་ཙམ་བཞེས་ནས། ཁ་སང་བར་མ་ལྡི་ལི་ལ་མར་ཆིབས་བསྒྱུར་གནང་བ་བྱུང་བ་རེད། ལྡི་ལི་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་སྨན་ཁང་ཆིབས་བསྒྱུར་གནང་ཡོད་མ་རེད། ཨ་ནི་སྨན་ཁང་ནས་ཨེམ་སི་གི་སྨན་ཁང་ནས་ཨེམ་ཆི་རྒན་པ་གཉིས་རྒྱལ་བ་རིན་པོ་ཆེ་ཡང་བརྟག་ཞིབ་གནང་ནས། ཨ་ནི་སྐབས་དེ་དུས་གསོལ་སྨན་དེ་ཞིག་བརྗེ་པོ་བརྒྱབ་བྱས་མགུལ་ལ་སྐྱོན་དུས་ཙམ་པ་ལ་ཡང་ཨ་ནི་ལུད་པ་ཐོན་ཡག་ལ་ཡང་ད་ཐོན་བཟོ་ཡག་འདུག་བྱས་བྱས་ད་ད་ལྟ་སྐུ་གཟུགས་ཡག་ཐག་ཆོད་བྱས་ནས་རྡ་རམ་ས་ལ་ཡང་ཕེབས་བཞུགས་ཡོད་རེད། ཨ་ནི་ཁ་སང་ཁ་ཉིན་ཡང་རྣམ་པ་ཚོ་གསལ་བསྒྲགས་ཚོ་གཟིགས་ཡོད་ཀྱི་རེད། ད་ད་ལྟའི་དུས་ཚོད་དེ་ལ་ཡང་རྒྱ་གར་ནང་ལོགས་ལ་དགུན་ཁ་ཤར་ཟིན་པའི་སོང་ཙང་ཨ་ནི་ཅིག་ཡང་ཆམ་ནད་ཅིག་འདུག་བྱས་ནས་འགྲོ་བསྡད་ཡོད་ས་རེད། དེ་ཡིན་དུས་ཅིག་སྒང་ཏོག་ལ་ཆིབས་གནང་ཡ་དེ་ཕར་ཕྱིར་འགྱངས་གནང་ཡ་དང་། ཨ་ནི་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་ཆིབས་གནང་ཡ་དེ་ད་དུས་ཚོད་ངེས་མེད་བྱས་འདུག་བྱས་ནས་ཕར་འགྱངས་གནང་ཡོད་རེད། ད་འདི་གའི་གཙོ་བོ་དེ་རྩ་བའི་མི་ས་གནས་ལ་ཐུགས་དགོངས་མེད་མདོག་ཁ་པོ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་འཕྲོད་བཞེས་དེ་ང་ཚོ་གལ་ཆེ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་མཛད་འཆར་ཉུང་ངུར་བཏང་ཡ་དེ་འདུག་བྱས་ནས་ཆགས་པ་རེད། འདུག་བྱས་ནས་ཆགས་པ་རེད་ཞེས་ཞུ་ཡ་ཡིན། དོན་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་སྐུ་གཟུགས་ཡག་ཐག་ཆོད་ཡོད་ཞེས་འདི་ཅིག་སྙན་སེང་ཞུ་ཡ་བསམ་སོང་། ཨ་ནི་ང་ཚོ་ད་དུས་རྒྱུན་དུ་ནས་ཚོགས་འདུ་མ་ཚོགས་ན་མ་གཏོགས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ཅིག་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་ཤོག་ཞེས་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་ད་སྨོན་ལམ་རྒྱག་པ་གཅིག་པུ་ཕན་གྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཡིན་ནའི་བཀའ་གནང་ཡ་དེ་ང་ལོ་བཅུ་ཕྲག་གཉིས་ལྷག་ཅིག་བསྡད་ཀྱི་ཡིན་ད་ཟེར་ནས་བཀའ་གནང་ཡ་དང་། ཨ་ནི་ལོ་113་བར་དུ་བཞུགས་ཀྱི་ཡིན་ཟེར་ནས་བཀའ་གནང་གི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་ཐུགས་བསྐྱེད་ག་རེ་ཡོད་མེད་དེ་གསལ་པོ་ཅིག་མང་ཚོགས་མཁྱེན་ཐུབ་ཡ་ཞིག་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དང་མི་བརྟན་ཟེར་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཅིག་པུ་ལ་ཡང་རག་ལས་ཀྱི་ཡོད་མ་རེད། ང་ཚོ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཀྱི་ཡོད་རེད། ང་ཚོ་བོད་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་སློབ་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་དགོངས་པ་དེ་གའི་དེ་ཇི་བཞིན་རྟོགས་པ་བྱས་ནས་ཨ་ནི་སོ་སོའི་གི་ཉམས་སུ་བླངས་ནས་དབུ་སྐུ་མདུན་ག་རེ་ཞུ་ཐུབ་ཡ་དེ་ནས་ཞུ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡང་ང་རང་ཚོ་མང་ཚོགས་ནང་ལོགས་ནས་རེད། སྣེ་ཁྲིད་མཁན་ནང་ལོགས་ནས་སྣང་བ་དག་བྱས། ཅིག་རྒྱལ་བ་རིན་པོ་ཆེ་གི་བཀའི་ནང་ལོགས་ནས་ཅིག་སོ་སོ་ལ་བློ་མཐུན་པ་འདྲ་བོ་བྱུང་ན་རྒྱལ་བ་རིན་པོ་ཆེའི་བཀའ་ཡིན་པ་ཡ་བཟོ་ཅིག་སོ་སོ་དང་འདོད་པ་མ་མཐུན་པ་འདྲ་བོ་བྱུང་ན་རྒྱལ་བ་རིན་པོ་ཆེའི་བཀའ་མིན་པ་བཟོ་ཅིག་འདུག་བྱས་ནས་དངོས་སུ་ཕར་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཞབས་ཞུ་ཡ་ཡིན་ནའི་འདྲ་འདུག་མཉམ་ཞུགས་བྱ་ཡ་ཡིན་ནའི་འདྲ་འདུག་དེ་འདྲའི་སྐབས་ལ་ཡང་ཨ་ནི་ཅིག་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་མ་མཐུན་པའི་གི་ལས་ཀ་དེ་འདྲའི་ཡོང་བསྡད་དེ་འདྲའི་ད་ང་ཚོ་མངོན་ཤེས་ཀྱིས་མཇལ་བསྡད་ཀྱི་ཡོད་རེད། ད་དེ་གའི་དེ་ཐབས་སྐྱོ་བོའི་གནས་སྟངས་འདྲ་ཞིག་རེད། དེ་ཡིན་དུས་རྒྱ་ཆེ་ས་ནས་དེ་བསམ་བཏང་ཐུབ་པ་འདྲ་བོ་ཞིག་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་ལ་ཡང་ཏན་ཏན་ཅིག་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གིས་བརྟན་བཞུགས་ཕུལ་ཞབས་རིམ་སྒྲུབ། ཁ་ནས་ཞབས་རིམ་སྒྲུབ། ལས་ཀ་བྱེད་དགོས་ཡ་ཁོ་སྤོར་ཆོག་ལོག་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་ཡ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ང་ཚོའི་ལྷ་སྐལ་རེད། ཡིན་པ་ཡིན་ནའི་ད་ངའི་མི་མང་དེ་གའི་དེ་ཨ་ནི་ངའི་གི་ད་བཀའ་དང་ལམ་སྟོན་གཞིར་བཟུང་བྱས་ནས་མ་འགྲོ་བ་ཡིན་ན་ཨ་ནི་གང་བྱེད་སྙམ་པའི་གི་ཐུགས་ཕམ་ཡོང་མི་སྲིད་པ་དེ་ནི་མ་རེད། ཐུགས་ཕམ་དེ་ནི་ཡོང་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ནས་གནོད་ཀྱི་རེད་པ། དེ་ཡིན་དུས་ཙམ་པ་ང་ཚང་མ་ལོག་གི་མི་མང་ཚང་མ་ངོས་ནས་རེད། ང་ཚོ་འགན་འཁྱེར་མཁན་ངོས་ནས་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་ཧུར་ཐག་པ་ཐག་བྱས་ལྷག་བསམ་རྣམ་དག་གི་ཐོག་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་དུས་ཚང་མ་ལ་ཧུར་ཐག་པ་དང་གནང་རོགས་གནང་ཞེས་ད་ལྟ་བར་དུ་ད་ཅིག་གནང་མཁན་གྱི་ཆ་ཚང་ཞིག་ཡག་པོ་ཞིག་གནང་བཞུགས་ཡོད་རེད། ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་དེའི་ཅིག་འབོད་སྐུལ་ཞུ་ཡག་གི་འདོད་པ་བྱུང་། ད་དེ་རིང་རྣམ་པ་ཚོ་ལ་ཡ་ངས་ཞུ་ཡས་གཙོ་བོ་འདྲ་བོ་འདི། ད་ལོ་བཀའ་ཤག་སྐབས་16་པའི་གི་བཀའ་ཤག་སྐབས་16་པའི་གི་ད་ལོ་ཕྱི་ཟླ་4་པའི་ཚེས་10་ཉིན་མོ་དེ་ཨ་ནི་ང་ཚོའི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་དེ་འདྲ་ཅིག་བཏོན་ཡོད་རེད། དེ་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་རེད། ད་ཡིན་ནའི་རྣམ་པ་ཚོས་ཐུགས་སྣང་ག་ཚོད་གནང་ཡོད་མེད་ནི་མི་ཤེས། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་དྲ་རྒྱའི་ནང་ལོགས་ལ་ཡང་ཐ་ན་tibet.net་ནང་ལོགས་ལ་ཡོད་རེད། བོད་ཨེ་ཤེ་ཡ་ནང་ལོགས་ལ་ཡང་འདི་ཚང་མ་བཞག་བཞག་ཡོད། ད་ལན་འདི་ངས་ངོ་སྤྲོད་ཞུས་པའི་བརྒྱུད་ནས་རྣམ་པ་ཚོ་འདི་ཐུགས་སྣང་ཞིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟའི་བཀའ་ཤག་གིས་མ་འོངས་ང་ཚོ་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ཡིན་ནའི་འདྲ་འདུག་སྤྱི་ཚོགས་ཀྱི་ཞབས་ཞུ་ཡ་ཡིན་པ་ཡིན་ནའི་འདྲ་འདུག་ད་སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཁ་ཕྱོགས་འདྲ་བོ་འདི་ག་འདྲའི་འདྲ་བོ་ཞིག་འགྲོ་ཡ་རེད་འདུག་འདི་མཁྱེན་ཐུབ་ཀྱི་རེད། འདི་མཁྱེན་པའི་ཐོག་ནས་ཨ་ནི་ཁྱེད་རང་ཚོ་དགོངས་ཚུལ་ཡོད་པ་ཡིན་ན། ང་ཚོ་གསུང་བ་ཡིན་ན་ཡིག་ཆ་འདི་ང་ཚོ་ཡིག་ཆ་གསོན་པོ་ལབ་ཀྱི་ཡོད་རེད། Living Documents ལབ་ནི། འདི་ད་སྐབས་དང་དུས་སོ་སོ་སོ་ལ་ཡང་ང་ཚོ་ལས་དོན་སྒྲུབ་ཀྱི་སྒྲུབ་ཀྱི་འགྲུབ་པའི་ཆ་འདི་ཨ་ནི་འགྲུབ་ཟིན་པ་བྱེད། ཡང་མ་འོངས་པ་བྱེད་དགོས་ཡ་དེ་གའི་དེ་ཡང་གསར་སྣོན་བྱེད་དགོས་ཡ་དེ་དེ་གའི་སྒང་ལ་ཡང་ནེམ་གྱིན་ནེམ་གྱིན་བྱས་བྱས་ཨ་ནི་འགྱུར་བ་འགྲོ་བསྡད་ཡ་ཞིག་ཡིན། དེ་དུས་ཙམ་པ་ཨ་ལ་གཞི་རྩའི་གི་ཡིག་ཆ་གང་ཡོད་པ་འདི། ཨ་ནི་འདི་གཅིག་གཟིགས་ཐུབ་པ་རེད་ཕྱིན་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་སོང་། ད་ནི་འདི་ངས་ངོ་སྤྲོད་བྱས་བཞག་པ་ཡིན་ན། དེའི་ནང་ལོགས་ལ་ད་ཆ་ཚང་བ་འདྲ་བོ་ཞིག་ཡོད་རེད། ཨ་ནི་ད་ཡང་སེ་ཡང་སེ་བཅར་ཐུབ་ཀྱི་མེད་དུས་ཙམ་པ་ལ་ཡང་ད་དུས་ཚོད་ཏོག་ཙམ་ཞིག་འགོར་བ་ཡིན་ནའི་མཚམས་མཚམས་ང་ཚོ་ཁ་ལག་ད་དེ་ཚོ་གལ་ཆེ་དྲགས་བྱས། ཨ་ནི་ཚོགས་འདུའི་དུས་ཚོད་ཁོ་ཉུང་ཕྱིན། ཨ་ནི་སྐད་བཤད་ཡ་ཁོ་ཉུང་ཕྱིན། ང་ཚོ་གོ་བརྡ་འཕྲོད་དགོས་ཡ་དེ་གོ་མ་ཆོད་པ་བྱས། ཨ་ནི་འདུག་འདུག་བྱས་སྤྱི་ཚོགས་ནང་ཟང་ཟིང་མང་པོ་ཞིག་འདུག་བྱས་ལྷག་བསྡད་པ་ཚོས་འདུག་བྱས་ཡོང་གི་ཡོད་རེད། དོ་སྣང་སྤྲད་དགོས་ས་དེ་ང་ཚོ་ ཤུགས་ཆེ་ཞིག་སྤྲད་ཐུབ་པ་འདྲ་བོ་ཞིག་ན། ཨ་ནི་གནས་ཚུལ་ཚད་ལྡན་གྱི་ཐོག་ནས་རྒྱུས་ལོན་བྱས་ནས། ཨ་ནི་ཅིག་འགྲིག་ན་འགྲིག་མི་འགྲིག་ན་མི་འགྲིག་པའི་གི་དགོངས་ཚུལ་གསུངས་པ་ཡིན་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡ་ཅིག་རེད། ང་ཚོས་བསམ་བློ་བཏང་ཤེས་པ་དེ་གའི་ཚང་མ་ལོ་ཡང་དག་པ་ཡིན་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། དེ་ཡིན་དུས་ཡིག་ཆ་འདི་ངོ་སྤྲོད་ཞུ་ཡས་དང་མཉམ་དུ་ཨ་ནི་དེ་འདྲ་ད་རིང་འདི་ད་ཟླ་བ་གཅིག་མན་ཞིག་ང་ཕྱོགས་བསྐྱོད་སྐོར་ར་བརྒྱབ་བྱས། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་ཕལ་ཆེར་ད་ཤར་ནས་བརྩིས་པ་ཡིན་ན་ཇ་པན་དང་ཐའེ་ཝན་ལ་ང་ཚོ་བཀའ་བློན་རྣམ་པ་གཉིས་ཕེབས་གྲུབ་པ་རེད། ཨ་ནི་དེ་ནས་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ། རྒྱ་གར་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་འགྲོ་ཡས་དང་མ་འོངས་པ་རྒྱ་གར་མཐོ་སློབ་གཙུག་ལག་སློབ་གཉེར་ཁང་ཚོ་ནང་ལོགས་ལ་ཏོག་ཙམ་སྐད་ཆ་བཤད་ཐུབ་ན་བསམ། དེ་འདྲའི་ལས་རིམ་མར་བང་སྒྲིག་ཡག་གི་གྲོས་གཞི་སྒྲིག་བསྡད་ཡོད། ང་ཚོའི་བསམ་བློའི་ནང་ལོགས་ལ་ང་ཚོ་རྒྱ་གར་ནང་བསྡད་དེ་ཡོད་དུས་ཙམ་པ་རྒྱ་གར་ཡུལ་མི་ཚང་མ་ལོ་ང་ཚོ་བོད་སྐོར་ཤེས་ཀྱི་ཡོད་རེད་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད་རེད་དེ། དངོས་ཡོད་གནས་སྟངས་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཤེས་མཁན་དེ་དཔེ་མི་སྲིད་དཀོན་པོ་རེད་འདུག་དཀོན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ང་ཚོ་བོད་སྐོར་ལ་ཡང་གོ་རྟོགས་དེ་ཤུགས་ཆེ་ཞིག་སྤེལ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་བྱས་ད་ཡོ་རོབ་ནང་ལོགས་ལ་2021སྤྱི་ཟླ་11ནས་བྱས་བྱས་ད་ཨི་ཊ་ལི་དང་སུད་སི་རེད། ཨ་ནི་ན་ནིང་ད་ལོ་ནང་ལོགས་ལ་ཡང་ཅེག་རི་པབ་ལིག་རེད། ཇར་མ་ནི། སྦེལ་ཇམ། དབྱིན་ཇི་ལུང་པ། ཨ་ནི་ནོར་ཝེ། ཌེན་མཱག། སུའི་ཌེན། འོ་དེ་གས་དེ་སྐོར་ར་བརྒྱབ་པ་ཡིན། ཨ་ནི་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཡིན་པ་ཡིན་ནའི་ཕ་གི་ཅེག་རི་པབ་ལིག་དང་སུའུ་ཙི་ལན་ལ་ཡང་འདུག་ཕྱིན་ཕེབས་བྱས་བོད་དོན་དྲིལ་བསྒྲགས་སྐོར་ལ་ཕྱག་ལས་གནང་དང་གནང་བཞིན་པ་འདུག་ཕྱིན་རེད། བྱང་ཨ་མི་རི་ཀ་ནང་ལ་ཡང་ད་ཁེ་ན་ཌ་དང་ཨ་མི་རི་ཀ་ད་ཐེངས་མ་ཁ་ཤས་ཤིག་འདུག་ཕྱིན་སླེབས་པ་རེད། ད་དེ་ཡང་སེ་ཡང་སེ་བཅར་དགོས་ཡ་དེ་ཡང་ང་ཚོ་རང་བཞིན་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དུས་ནས་དུས་སུ་བཅར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་ཡང་ག་ཚོད་ལས་དོན་ལ་ཡང་འཐུས་ཤོར་འགྲོ་ཡག་གི་ཉེན་ཁ་དེ་ཡོད་པའི་སོང་ཙང་ལུང་པ་གཞན་པ་ལས་མང་ཞིག་ད་ཆབ་སྲིད་ཀྱི་རྒྱབ་སྐྱོར་ཡིན་ནའི་རེད། དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་ནའི་རེད། རྒྱ་གར་ཕར་ཕུད་པའི་གི་ཨ་མི་རི་ཀ་དེ་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས་དེ་མུ་མཐུད་ནས་འབྲེལ་བ་དེ་ཉར་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཡང་སེ་ཡང་སེ་བཅར་དགོས་ཐུག་ཡ་དེ་གནས་སྟངས་འདུག་སེ་མ་འོངས་པ་ཡིན་ནའི་ཨ་མི་རི་ཀ་ལ་ཡ་ད་ལུང་པ་གཞན་པ་དང་མ་འདྲ་བའི་ང་ཚོ་མང་ང་བཅར་དགོས་ཡ་གི་གནས་སྟངས་འདུག་ཕྱིན་ཆགས་ཡོང་གི་རེད། ཨ་ནི་དབུས་ཨ་མི་རི་ཀ་དང་ལྷོ་ཕྱོགས་ཨ་མི་རི་ཀ་ཆ་བཞག་གི་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་1992ནས་བྱས་བྱས་དཔེར་ན་བྷ་ར་ཟིལ་དང་མེག་སི་ཀོ་སོགས་ལ་ཕྱིན་ན་ཐེངས་མ་བཞི་ཞིག་ཆིབས་བསྒྱུར་གནང་བཞག་དེ་ཚོ་ད་ལུང་པ་གཞན་པ་ད་ལྟ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་ཡང་ད་ཐེངས་མ་གཅིག་གཉིས་སྣ་ཚོགས་ཅིག་འདུག་བྱས་ནས་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་དེ་དང་མཉམ་དུ་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་སྐྱེས་བུ་དམ་པ་རྣམ་པ་ཚོའི་མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་ནི་ཆོས་ཚོགས་མང་པོ་དེ་ནས་ཡོད་བསྡད་པ་དང་། ད་མི་ལས་བོད་པའི་མི་ལྷོ་ཨ་མི་རི་ཀ་ལ་ག་ཚོད་ཡོད་རེད་ཟེར་ན་ཉུང་ཉུང་ཞེ་དྲག་རེད། ཡིན་ནའི་ཆོས་ཚོགས་དེ་བས་ཀྱང་མང་སོ་རེ་ཞུ་ཡ་རེད། དེ་ཡིན་དུས་ལྷོ་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་དོ་སྣང་བྱེད་མཁན་ག་ལ་གང་འཚམ་ཞིག་ཡོད་བསྡད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ད་རྒྱལ་བ་རིན་པོ་ཆེ་གི་རྗེས་སུ་དེད་མཁན་ཨ་ནི་ལྷོ་ཨ་མི་རི་ཀ་ནང་འཛམ་བུ་གླིང་ལ་མང་ཤོས་སུ་རུ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་མེག་སི་ཀོ་བར་དུ་ཕེབས་ཡ་བྱུང་ཤག་དེ་ནས་མར་ལྷོ་ཨ་མི་རི་ཀ་ལུང་པ་གཞན་པ་ནང་ལ་ཡང་ཕེབས་ཡ་བྱུང་མི་འདུག་ད་གིན་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ན་ནིང་ཕྱི་ཟླ་6པའི་ནང་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་འདི་དེ་ཝ་ཤིང་ཊོན་འཚོགས་པའི་སྐབས་ལ། ད་ལུང་པ་གཞན་པ་ཚོ་ཐག་རིང་པོ་ཆགས་པ་རེད། ཨ་ནི་ལྷོ་ཨ་མི་རི་ཀ་ནས་གྲོས་ཚོགས་འཐུས་མི་20ལྷག་ཞིག་རྒྱལ་ཁབ་བཞི་ནས་འདུག་ཕྱིན་ཕེབས་བྱས་ཡང་ང་ཚོ་ལ་ཅིག་སེམས་འགུལ་འཕར་མ་འདྲ་བོ་ཞིག་ཐེབས་བྱས། ཨ་ནི་ཕ་གིའི་ལུང་པ་རྒྱ་དེ་ག་ཚོད་རེད། གླིང་ཕྲན་རྒྱ་ཆེན་པོ་རེད། གླིང་ཆེན་རྒྱ་ཆེན་པོ་རེད། ལུང་པ་21ཞིག་ཡོད་རེད། ཡིན་ནའི་ང་ཚོ་དོན་གཅོད་ལས་ཁུངས་གཅིག་མ་གཏོགས་ཡོད་མ་རེད། སའོ་པའོ་ལོ་ལ། སའོ་པའོ་ལོ་ཟེར་གྱི་བྷ་ར་ཟིལ་ལ་ཡོད་རེད། ཨ་ནི་དེའི་ལུང་པ་དེའི་ནང་ལ་ནི་པོར་ཊུ་གི་ཤི་སྐད་རྒྱག་མཁན་ཤ་སྟག་རེད་ཤག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་ནི་སི་པེ་ནིཤ་སྐད་རྒྱག་མཁན་ཤ་སྟག་རེད། ང་ཚོ་དོན་གཅོད་རྣམ་པ་ཚོ་ནི་པོར་ཊུ་གི་ཤི་སྐད་མཁྱེན་གྱི་ཡོད་མ་རེད། སི་པེ་ནིཤ་སྐད་མཁྱེན་གྱི་ཡོད་མ་རེད། ཡིན་ནའི་ད་ལྟ་ལས་རོགས་གཅིག་ཡོད་རེད། ད་ལས་རོགས་གཅིག་དེ་དབྱིན་ཇི་དང་པོར་ཊུ་གི་དེ་ཤེས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ཁོང་རྣམ་པ་གཉིས་ཀྱིས་དཀའ་ལས་བརྒྱབ་བྱས་ཡིན་ཅེས་མི་གཅིག་གཉིས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ད་ཆོས་ཚོགས་ཁག་དེ་གས་དེ་ལ་འབྲེལ་བ་ཞུས། ཁོང་རྣམ་པ་ཚོས་མཐུན་འགྱུར་གནང་བྱས་ད་རིང་ང་ཚོ་མ་གིར་ལུང་པ་གསུམ་ནང་འགྲོ་ཐུབ་ཡ་དང་། ད་ལྟ་ལུང་པ་གཞན་པ་མང་པོ་ཅིག་ནང་ལ་ཨ་ནི་འོས་བསྡུ་སླེབས་ལ་ཉེ་བ་རེད་ཤག་ཨ་ནི་འོས་བསྡུ་དེ་གས་ཚར་བའི་རྗེས་ལ་ཡ་ད་ཡང་བསྐྱར་ ཅིག་སྐོར་ར་ཞིག་རྒྱག་ཡ་གི་འབད་བརྩོན་འདུག་ཅིག་ཞུ་ཡ་ཡིན། དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཁ་སང་རྒྱལ་སྤྱིའི་ཆབ་སྲིད་རྒྱ་ཆེ་ས་ནས་བལྟས་ཡོང་བ་ཡིན་ན། ཨ་ནི་རྒྱ་ནག་གི་ནུས་པ་སྟོན་ས་ཡོད་ན་མེད་ན་ཅིག་དཔེ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་སོགས་དེ་འདྲ་ཡིན་ན། ཨ་ནི་རྒྱ་ནག་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་ནང་ལོགས་དང་ཧོང་ཀོང་རེད། དེ་ཚོའི་སོག་པོ་རེད། ད་དེང་སང་མན་ཇུ་ཚོ་ཡིན་ནའི་ཐེངས་དང་པོ་ག་ཅིག་ང་རྡ་རམ་ས་ལ་གོ་སྒྲིག་ཞུ་བའི་སྐབས་ཁོང་ཚོ་སླེབས་པ་རེད། དེ་ཡིན་དུས་དེ་ཚོའི་གི་ད་དཀའ་ངལ་ག་རེ་འཕྲད་བསྡད་ཀྱི་ཡོད་པ་དང་། རྒྱ་ནག་གི་རྒྱ་ཆེ་ས་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སྲིད་ཇུས་སྒྲིག་སྟངས་ག་འདྲས་སྒྲིག་གི་འདུག་ཨ་ནི་གོ་སྐབས་ག་འདྲས་གནང་གི་འདུག་འོ་དེ་གས་དེ་གཞན་པ་ལ་ཡང་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལྷོ་ཨ་མི་རི་ཀ་རྒྱལ་ཁབ་21ནང་ལ་མང་ཆེ་བ་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཡང་རྒྱ་ནག་མཉམ་དུ་འོས་བླུག་མཁན་ཆགས་ཀྱི་ཡོད་རེད། དེ་གས་དེ་ཆགས་དགོས་ཡ་དེ་རྒྱ་ནག་གི་ཚོང་འབྲེལ་གྱི་ཐོག་ནས་རེད། མ་རྩ་བླུག་ཡ་དང་དེ་ཚོའི་ཐོག་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་གི་མ་རྩ་དང་ཚོང་འབྲེལ་ག་ཚོད་བླུགས་པ་ཡིན་ནའི་དམིགས་ཡུལ་ངེས་ཅན་གཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་རེད་མ་གཏོགས་གཅིག་གི་ཨིན་ཇིའི་སྐད་ནང་ལ་བཤད་ཡ་ཞུ་བ། There is nothing called free lunch ཟེར་ཡ་ཅིག་སུ་ཞིག་ཡིན་པ་ཡིན་ན་རིན་མེད་ཀྱི་ཐོག་ནས་ཡོང་བ་རེད་ད་ཟེར་ཡ་ཅིག་ད་དེ་ནས་ལྷག་པར་དུ་རྒྱ་ནག་གི་ཡིན་པ་ཡིན་ན་རིན་མེད་ཀྱི་ཐོག་ནས་ཡོང་ཡ་ཁག་པོ་ཞེ་དྲག་རེད། དེར་དམིགས་ཡུལ་ཞེ་དྲག་ཡོད་རེད། དེ་ཡིན་དུས་དེ་ཚོ་ངོ་སྤྲོད་ཅིག་མ་བྱས་པ་ཡིན་ན། ཨ་ནི་ཁོ་ཕྱོགས་གཅིག་གཅིག་པུའི་གི་གནས་ཚུལ་ཚུར་ཞིག་གོ་བྱས་འདུག་ཕྱིན་ལྷག་བསྡད་ཀྱི་འདུག་ཨ་ནི་ད་རིང་ཕ་གིར་ཕྱིན་པའི་སྐབས་ལ་ཀོ་ལོམ་པི་ཡ་ལ་གཙུག་ལག་སློབ་གཉེར་ཁང་གཉིས་ནང་སྐད་བཤད་ཡ་གོ་སྐབས་བྱུང་སོང་། མེག་སི་ཀོ་ལ་ཡ་གཙུག་ལག་སློབ་གཉེར་ཁང་ལྔ་ནང་ལ་ཡ་སྐད་བཤད་ཡ་གོ་སྐབས་བྱུང་བ་རེད། གཙུག་ལག་སློབ་གཉེར་དེ་ཚོའི་ནང་ལོགས་ལ་ཡ་ཕྱི་འབྲེལ་གྱི་ཚན་པ་ཚོའི་གི་སློབ་དཔོན་ཚོ་ཡིན་པ་ཡིན་ནའི་རྒྱ་ནག་སྐོར་གོ་རྟོགས་དཔེ་ཉུང་ཉུང་། བོད་ཐོག་ཏུ་དེ་བས་ཀྱང་ཉུང་འགྲོ། ཕྱོགས་གཅིག་ནས་མི་འཛམ་བུ་གླིང་དང་ང་ཚོ་དེ་ཁོ་ཚོ་དེ་འཛམ་བུ་གླིང་ཁ་ཕྱོགས་གཅིག་རེད། དེ་འཛམ་བུ་གླིང་གི་ཕྱེད་ཀ་སྐོར་ནས་ང་ཚོའི་ལུང་པ་སླེབས་ཀྱི་ཡོད་དུས་ཙམ་པ་ལ་ཡང་རྒྱང་ཐག་རིང་པོ་ཞེ་པོ་ཅིག་བྱེད་དུས། ཁོ་དོ་སྣང་མེད་པའི་བཟོ་འདྲ་ཅིག་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཀྱི་མེད་པའི་བཟོ་འདྲ་ཅིག་དེ་འདྲའི་འདྲ་པོ་ཅིག་གི་ཚོར་བ་ཞིག་འདུག་མེག་སི་ཀོ་སོ་རུ་ཆ་བཞག་པ་ཡིན་ན་ཁོང་ཚོ་ཚོང་འབྲེལ་ཆེ་ཤོས་དེ་ཨ་མི་རི་ཀ་རེད། ཚོང་ཤག་དེ་ནས་གཉིས་པ་དེ་རྒྱ་ནག་ཆགས་ཀྱི་ཡོད་རེད། ཁོང་ཚོ་ལ་ལབ་ཡ་དེ་ང་འདིར་ཡོང་ཡ་དེ་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་གཅིག་པུ་ཆེད་དུ་མིན་ད། ཁྱེད་རང་ཚོའི་གི་རྒྱལ་ཁབ་དང་ཁྱེད་རང་ཚོའི་གི་མི་རབས་ཀྱི་མ་འོངས་པའི་གི་མདུན་ལམ་འདི་ལ་གནོད་སྐྱོན་འགྲོ་དགོས་ཀྱི་མེད་ན། ད་ལྟ་ནས་རྒྱ་ནག་སྐོར་ལ་ཡང་དོ་སྣང་བྱས་བྱས་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ད་ཟེར་ནས་དེ་བཤད་ཀྱི་ཡོད། ཨ་ནི་བློ་འདོན་བསྟི་གནས་ཁང་དེ་ལ་བཙུགས་བྱས་རྒྱ་ནག་སྐོར་ལ་ཉམས་ཞིབ་བྱས། རྒྱ་ནག་གིས་ད་ལྟ་བར་དུ་འཛམ་བུ་གླིང་འདི་ནང་མ་རྩ་བཙུགས་བཞག་པའི་ལུང་པ་ཚོའི་ནང་ལ་གནས་སྟངས་ག་རེ་ག་རེ་ཆགས་འདུག་རེད་བ། འོ་དེ་ཚོ་ཚང་མ་ལ་བལྟས་བྱས་ཨ་ནི་གོམ་པ་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། ཆབ་སྲིད་འགོ་ཁྲིད་ཚོས་སོ་སོ་སོའི་དུས་ཡུན་འདི་གཅིག་པོ་ནང་ལོགས་ལ་ཡང་ངས་འདི་ག་ཟེར་ཡར་རྒྱས་བཏང་ཡིན་ཟེར་ཡ་ཞིག་མ་གཏོགས་ཅིག་ཁོ་ཞུ་ཞུ་ཅིག་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཡ་ཁག་པོ་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ཏོག་ཙམ་གོ་རྟོགས་སྤེལ་ཐུབ་ཡ་གི་གནས་སྟངས་འདྲ་པོ་ཅིག་འདུག་ཕྱིན་བྱུང་སོང་། དེ་བྱང་ཨ་མི་རི་ཀ་ནང་ལ་ཡིན་པ་ཡིན་ནའི་རེད། དེ་ད་རིང་ལྷག་པར་དུ་ཨ་མི་རི་ཀའི་ནང་གྲོས་ཚོགས་ནང་ལོགས་ལ་ཡ་ད་ང་ཚོས་ཁ་སང་ནས་ཁྲིམས་འཆར་གཅིག་སྐོར་ལ་ཡ་འབད་བརྩོན་ཞུ་བསྡད་ཡོད་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་ཨ་ནི་ཐབས་བྱུས་གསར་པ་དེ་གི་འོག་ནས་ཨ་ནི་ད་ཁ་ནས་བཤད་པ་གཅིག་པུ་མ་ཡིན་པའི་གི་ལུང་པའི་སོ་སོའི་ནང་ལོགས་ལ་ཡ་ལག་བསྟར་ཐུབ་ཡ་གི་གནས་སྟངས་ཅིག་བཟོ་དགོས་ཡོད་དུས། དེ་ལ་ཡང་འབད་བརྩོན་ཞིག་བྱེད་དགོས་ཀྱི་ཡོད་རེད། བར་ལམ་ཏོག་ཙམ་འགག་བསྡད་པ་རེད། འདི་འགག་དགོས་ཡག་གི་རྒྱུ་མཚན་ག་པར་ཆགས་འདུག་གནས་སྟངས་ག་འདྲ་ཞིག་ལ་སླེབས་འདུག་གསལ་པོ་བཟོ་དགོས་ཡག་ག་རེ་འདུག་སེམས་འཚབ་ཡོད་ཡག་ག་རེ་འདུག་དེ་གའི་ཚང་མ་ལ་རྟོགས་པའི་ཐོག་ནས་འདུག་བཞིན་བྱས་པ་རེད། ད་ལྟ་ཡ་གི་ཝ་ཤིང་ཊོན་ཡིན་པ་ཡིན་ནའི་ངས་ནམ་རྒྱུན་ནས་ནུས་པ་མཉམ་སྤུངས་བཞིན་བཤད་བསྡད་དེ། དེ་ཨ་རི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་གི་ཐུན་མོང་ནུས་པ་སྤུངས། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ཡིན་ནའི་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་ཁོ་རང་འདྲ་བོ་ཞིག་ཡིན་པ་ཡིན་ནའི་ད་ང་དེ་ཐེངས་མ་བཞི་བཅར་བའི་སྐབས་ལ་ཡང་དུས་རྟག་ཏུ་ཅིག་ཝ་ཤིང་ཊོན་ལ་ཡར་ཕེབས་ནས་ང་ཚོ་ཟུང་འབྲེལ་གྱི་ཐོག་ནས་ཁོ་རང་སྙན་གྲགས་ཆེན་པོ་རེད། ད་ནང་བཞིན་ཅིག་ནས་བོད་པ་ལ་རྒྱབ་སྐྱོར་དང་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཅིག་མིས་ཁོ་རང་ལ་ཡང་ཅིག་བསྟོད་ར་བཏང་གི་རེད་བསམ་ཡ་དང་དེ་འདྲའི་གི་རེ་བ་དང་དེ་འདྲའི་གི་ཐོག་ནས་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དང་གུས་བརྩི། བོད་པ་ལ་ཡང་ཤ་ཚ། ཨ་ནི་དེ་འདྲའི་གི་ཐོག་ནས་ཡོང་བྱས་ང་ཚོ་ལས་དོན་ཚོ་ད་ཡག་ཐག་ཆོད་འགྲོ་ཞིག་ད་ནི་ང་ཚོ་རེ་བ་འགྲོ་ཞིག་འོ་ཟེར་རྒྱག་གི་ཡོད། གྲོས་ཚོགས་འཐུས་མི་གྲོས་ཚོགས་གོང་མའི་འཐུས་མི་མང་པོ་མཇལ་བ་རེད། གྲོས་ཚོགས་འོག་མའི་འཐུས་མི་མང་པོ་མཇལ་བ་རེད། ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོའི་ལས་བྱེད་ཚོ་ཟུང་དུ་འབྲེལ་བྱས་ང་ཚོ་མཇལ་བ་རེད། དེ་ཐོག་ནས་གནས་ཚུལ་མང་པོ་ཅིག་ད་ མ་འོངས་པ་ང་ཚོ་ལས་ཀ་བྱེད་ཡ་ལ་ཡ་ཐུགས་ཕན་གསོས་ཡ་ཅིག་ཆགས་སོང་ཞེས་དེ་དོན་གཅོད་ལས་ཁུངས་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་དུས་ཙམ་པ་ལ་ཡ་ད་རིང་གོ་སྐབས་འདི་བརྒྱུད་ནས་ད་དོན་གཅོད་ལས་ཁུངས་དང་ང་རང་ཚོ་ལས་བྱེད་རེད། བསྟོད་ར་དེ་འདྲ་བྱེད་དགོས་ཡ་གལ་ཡོད་མ་རེད། སོ་སོའི་ལས་འགན་རེད། ཡིན་ནའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་དང་ཨ་ནི་བུ་ཆུང་ལགས་ཁོང་ཚོ་གཙོས་པའི་ལས་བྱེད་ཚང་མ་ལ་མཉམ་རུབ་བྱས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་འདོད་པ་བྱུང་སོང་། ཡང་འདིའི་ཁུལ་གྱི་དོན་གཅོད་ཚོར་བསྟོད་ར་ཞེ་དྲག་བཏང་དུས་ཙམ་པ་ཡང་དོན་གཅོད་གཞན་པ་ཚོ་ག་འདྲ་འདྲ་བྱས་ཡོང་བ་བསམ་འོང་མ་སྲིད་པ་རེད། ཚང་མ་ལ་ཧུར་ཐག་པ་དང་གནང་གི་ཡོད་རེད། ཨ་ནི་ལུང་པ་སོ་སོ་སོ་ལ་ཡང་གནས་སྟངས་མི་འདྲ་མི་འདྲ་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་མི་འདྲ་མི་འདྲ་མང་པོ་ཡོད་དུས་ཙམ་པ་ལ་སྐབས་རེ་སྐབས་རེ་ཡང་ང་ཚོ་གོ་སྐབས་ཡོད་པ། སྐབས་རེ་སྐབས་རེ་གོ་སྐབས་མེད་པ་དེ་འདྲ་ཡོང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་ང་ཚོ་འབྲེལ་བ་བྱེད་ཐུབ་པ་དང་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། གང་ལྟར་འདས་པའི་ཟླ་བ་དྲུག་བདུན་རིང་ལ་ཡང་ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཞུ་གཏུག་ལས་འགུལ་འདི་ཚད་མཐོ་རུ་བཏང་ཐུབ་པ་ཙམ་དུ་མ་ཟད་པའི་གི་བརྒྱུད་ལམ་ཁག་མང་པོ་ཅིག་ནང་ལོགས་ལ་ཡང་ང་ཚོ་གོམ་པ་གསར་པ་འདྲ་བོ་དེ་འདྲ་སྤོ་ཐུབ་ཡ་གི་གནས་སྟངས་དེ་འདྲ་བྱུང་སོང་། ད་ཡང་གོམ་པ་གསར་པ་ཞུས་ཟེར་བ་སྔ་མོ་བྱུང་མེད་པ་དེ་འདྲའི་གནས་སྟངས་དེ་འདྲ་ཞུ་གི་མེད། སྔ་མོ་བཀའ་ཤག་སྐབས་རིམ་པས་ཚང་མ་ལ་སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པའི་གི་ད་ཅིག་བསྡོམས་པའི་གི་སྙིང་པོ་འདྲ་བོ་དེ་ཐོན་བསྡད་ཡོད་རེད། དེའི་སྒང་ལ་ད་ང་ཚོས་འབད་བརྩོན་ག་རེ་ཞུ་དགོས་འདུག་ཨ་ནི་གཙོ་བོ་གཙོ་བོ་དེ་ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་ཡང་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་ང་འདྲ་བོ་ཕྱིན་པ་ཡིན་ན་ང་མི་དཀྱུས་མ་ཞེ་པོ་ཅིག་རེད། ཞིང་པའི་ཕྲུ་གུ་ཅིག་རེད། སློབ་སྦྱོང་རྒྱས་ཞེ་པོ་ཅིག་ནས་ཐོན་ཞུ་བའི་ལས་ཀ་མ་རེད། ད་རིག་པ་གཏད་ཞུ་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་དཔུང་འདེགས་ཞུ་ཡས་ལ་ཡང་ཐེ་ཚོམ་མེད། ད་ལྟའི་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་བྱས་ནས་འགྲོ་ཡས་ཀྱི་དམ་བཅའ་འདི་ང་གཅིག་པོ་མ་རེད། ང་ཚོ་བཀའ་ཤག་ནང་ཡོད་མཁན་བཀའ་བློན་ཚང་མ་རེད། བོད་མི་སྒྲིག་འཛུགས་ལས་བྱེད་ཚང་མ་ལ་ཧུར་ཐག་པ་ཐག་བྱས་བྱས་ད་ག་རང་ག་ལ་ཡང་ཤར་བསྐྱོད་བྱས་དམ་བཅའ་བརྟན་པོ་བྱས་ནས་བསྡད་ཡོད། འདི་བློ་གཡེང་རྩ་བ་ཉིད་ནས་གནང་མ་དགོས་པ་ཞིག་རེད། ཐུགས་རྗེ་ཆེ། ད་ལྟ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་འདི་ངས་ད་ལྟ་མཐོ་སློབ་ཀྱི་གཙུག་ལག་སློབ་གཉེར་ཁང་ཚོར་བཤད་ག་འགྲོ་ཚན་པ་ལ་ཡང་བཤད་ཀྱི་ཡོད། དེ་ས་བཀྲ་དང་བྱས་བྱས་ད་ལྟ་དེའི་ས་བཀྲ་དེ་བརྒྱབ་སྟེ་སྟོན་ཞུ་གི་དེ་ཡང་དེང་སང་ཁ་ནས་ཚིག་མང་པོ་འགྲེལ་བཤད་བརྒྱབ་བསྡད་པ་ལས་ས་བཀྲ་དེ་གཅིག་བསྟན་བྱས་པ་ཡིན་ན། ཁ་ཤས་ཚན་པ་ལ་ཡང་ང་ཚོ་ཕྱི་རྒྱལ་དུ་བ་འགྲོ་དུས་ཙམ་པ་ལ་བོད་ཟེར་དུས་ཙམ་པ་ཆུང་ཆུང་ཞེ་པོ་ཅིག་མེད་འགྲོ་བསམ་བསམ་འགྲོ་དེ་འདྲ་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ངས་བོད་ཀྱི་ས་བཀྲ་དེ་འདུག་ཟིན་ལྟ་ད། བོད་ཀྱི་མཐོ་སྒང་ཟེར་དེ་ལ་རི་མོ་ཁོ་རང་བྲིས་མི་དགོས་ཟེར་བ་ཞིག་ཁོ་ས་བཀྲ་རང་གི་ཐོག་ནས་ངོ་བོ་སྟོན་ཐུབ་ཡག་གི། ས་གཤིས་རང་གི་ཐོག་ནས་ངོ་བོ་སྟོན་ཐུབ་ཡག་གི་གནས་སྟངས་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་དེང་སང་ད་ནམ་མཁའ་ནས་མར་པར་བརྒྱབ་བཞག་པའི་སེ་ཊི་ལའིཊ་ཨི་མེཇ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་ཚོ་འདིའི་ནང་ལ་ཡང་འགྲེལ་བཤད་བརྒྱབ་པའི་སྐབས་ལ་རྣམ་པ་ཚོ་ལ་ད་ངས་ད་རིང་འདི་དུས་ཚོད་ཏོག་ཙམ་ལེན་བྱས་འགྲེལ་བཤད་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་ཡོད་རེད། ད་ང་ཚོ་ཞུ་གཏུག་ལས་དོན་སྤེལ་གྱི་ཡིན་ནའི་འདྲ་འདུག་སོ་སོ་སོའི་ལས་ཀ་བྱེད་སའི་གི་ལས་མི་ཚོ་མཉམ་དུ་བོད་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་ཁ་ལ་མཛུབ་གུ་བཅུག་བྱས་བསྡད་མ་དགོས་པ་བྱས་བྱས་གསལ་པོ་བྱས་ནས་འགྲེལ་བཤད་རྒྱག་ཐུབ་ཡག་གི་ཆེད་དུ། ཨ་ནི་སྐབས་རེ་སྐབས་རེ་མི་ཡག་པོ་གནས་ཚུལ་མང་པོ་ཤེས་ཀྱི་ཡོད་རེད་བསམ་བྱས་ང་ཚོ་གནས་ཚུལ་མཐོ་རིམ་མཐོ་ཚད་དེ་གས་དེ་ཤེས་ཀྱི་བསྡད། ཨ་ནི་གཞི་རིམ་གྱི་གནས་ཚུལ་དེ་གས་དེ་ཅི་ཡང་མ་ཤེས་པ་བྱས་བྱས་ཨ་ནི་གཞི་རིམ་གནས་ཚུལ་མགོ་མ་ཚོས་པ་བྱས་ལྷག་བསྡད་ཡོད་པ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་འདི་ད་ལྟའི་གི་འདི་ནང་ལོགས་ལ་ང་ཚོ་བོད་ཟེར་ཡ་འདི་ཨ་ནི་བོད་ཀྱི་གལ་གནད་འདི་བོད་པ་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ནས་ཡང་ཨ་ནི་ཅིག་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད་འདིའི་དོན་ཚན་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་བྱས་འགྲེལ་བཤད་རྒྱག་གི་ཡོད། གཅིག་དེ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་འདུག་སེ་ས་ཁྲ་ནང་བལྟས་པ་ཡིན་ན་ཁོ་མཐོང་ཡ་ཞིག་འདུག་བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་ཨ་ནི་འཐབ་ཇུས་ཀྱི་གལ་གནད་ག་འདྲ་ཆགས་ཡོད་མེད། ད་ཨིན་ཇི་སྐད་ནང་བཤད་པ་ཡིན་ན་Geostrategic Importance of Tibet། འདི་བཤད་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་གནས་སྟངས་ཚོ་འགྲེལ་བཤད་རྒྱག་དགོས་རེད་པ། དེ་ཡིན་དུས་ས་ཁྲ་འདིའི་བརྒྱུད་ནས་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་ས་ཁྲ་དེ་ཚོ་ད་དེང་སང་ད་ཉོ་ཡས་ལ་དངུལ་ཏོག་ཙམ་སྤྲད་དགོས་རེད་མ་གཏོགས་ཅིག་གཞན་པ་དེ་ཚོ་ཚང་མ་ལོག་ད་དེང་སང་ཡོད་ཡོད་པ་རེད། དེ་ཡིན་དུས་ང་རང་ཚོ་བོད་པ་རང་གིས་ང་ཚོ་བོད་ལ་འགྲེལ་བཤད་རྒྱག་ཡས་འདི་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཞེས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་སྨོན་ཚིག་ནང་ལ་ཡོད་པ་ནང་བཞིན་བྱས་ནས། དུས་རྒྱུན་དུ་ནས་ང་ཚོའི་ཁའི་ནང་ཞལ་འདོན་འདོན་གྱི་ཡོད་པ་ནང་བཞིན་བྱས་ནས་བོད་པ་ཚོས་ཀྱིས་བོད་ཀྱི་ས་ཆ་དེར་ལྟ་སྟངས་དེ་འདུག་སེ་ཆགས་བསྡད་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་ཅིག་ལ་ཡ་ ངོས་འཛིན་བྱེད་དགོས། ད་གངས་རིའི་ར་བས་ཀྱི་ག་འདྲས་སྐོར་ཡོད་རེད་ཅེས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ལྷོ་ངོས་ལ་ཡང་ཧི་མ་ལ་ཡ་ཡོད་པ། ནུབ་ངོས་ལ་ཡང་ཀ་ར་ཀོ་རམ་ཡོད་པ། བྱང་གི་ངོས་ལ་ཡང་ཀུན་ལུན་ཟེར་ཡ་ཡོད་པ། ཨ་ནི་ཤར་གྱི་ངོས་ལ་ད་རི་བོ་རི་དང་སྒང་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་དེ་འདྲའི་འགྲེལ་བཤད་བརྒྱབ་དུས། ཨ་ནི་གངས་རིའི་ར་བས་ཀྱིས་བསྐོར་བའི་ཞིང་ཁམས་ཟེར་དུས་ཙམ་པ་ལ་ཡང་ང་རང་ཚོ་བོད་པ་རང་གི་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་སྟངས་འདུག་ཟེར་འདྲའི་ས་ཁྲ་རང་ཐོག་ནས་བསྟན་ཐུབ་ཡ་ཡོད་ཅིང་། ད་དེ་ནས་ས་ཁྲ་གཉིས་པ་དང་གསུམ་པ་དེ་ཚོ་ནང་ལ་ཕྱིན་པ་ཡིན་ན། དེའི་ཐོག་ནས་ད་རྦད་དེ་ང་ཚོས་བྲིས་ཤིག་ཡོད་མ་རེད་པ། དེ་བོད་ཀྱི་མཐོ་སྒང་ཟེར་ཡ་དེ་ཨ་ནི་གོན་ཌ་ཝ་ན་དང་ཡུ་རེ་ཤི་ཡན་པི་ལེ་ཊི་ཟེར་ཡ། ད་ཁོ་ཚོ་དེའི་གི་ས་དེ་ཡ་ཕར་ཚུར་སྒྲིག་སྒྲིག་སྒྲིག་བྱས་བྱས། ཨ་ནི་ཡར་འཐོར་འཐོར་འཐོར་འགྲོ་ཡི། དེང་སང་ཡིན་ནའི་ཚན་རིག་པ་ཚོས་ཀྱི་མི་ལི་མི་ཊར་10་ཟེར་འཕར་གྱི་ཡོད་ཟེར་བཤད་བསྡད་ཀྱི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དེ། དེ་བཞིན་བཤད་བསྡད་ཀྱི་ཡོད་དུས། ད་ནུབ་ཕྱོགས་པའི་མི་ད་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་དང་ད་ཅིག་ཏག་སིག་དང་ཅིག་སོག་པོ་དང་རྒྱ་གར་དང་དེ་ཚོའི་རིང་གི་མི་རིགས་དེ་ཚོ་བོད་ནང་ད་རྒྱ་གར་ནས་བཞུགས་བཞུགས། ད་རྒྱ་གར་ང་ཚོ་ད་མེད་དུས་རབས་བརྒྱད་པ་བདུན་པ་བརྒྱད་པ་ནས་ཕྱིན་སྐད་བཤད་ཡ་ཡོད་རེད། ཡིན་ནའི་ཁྱིམ་མཚེས་རྒྱལ་ཁབ་དེ་བ་ནས་ད་བོད་ནང་སླེབས་ཡོང་མཁན་ཞེ་པོ་མང་པོ་དེ་འདྲ་མ་རེད། ཡིན་ནའི་ག་ལ་གང་འཚམ་སླེབས་ཡོང་བ་དེ་འདྲ་ཡོད་རེད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཚོ་མཉམ་དུ་ལོ་རྒྱུས་ཀྱི་འབྲེལ་བ་ཡོད་རེད། ཨ་ནི་དམག་གི་འབྲེལ་བ་ཡོད་རེད། ཏོག་ཙམ་ཏོག་ཙམ་དེ་འདྲ་ཡོད་དུས། ཁོ་དེ་རེད་དེ། ཡིན་ནའི་ནུབ་ཕྱོགས་མི་ཡུ་རོབ་དང་དེ་བ་ནས་བོད་ནང་ལ་ཡོང་མཁན་དང་པོ་དེ་གས་དེ་དུས་རབས་16་གི་མཇུག་ཙམ་ལ་ཡ། ཨ་ནི་རྒྱ་ནག་ནས་ཡེ་ཤུ་ཆོས་སྤེལ་མཁན་ཇེ་སུ་ཝེཊ་དེ་གས་དེ་བོད་ཀྱི་བརྒྱུད་ནས་ཡོང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ཨ་ནི་དུས་རབས་17་ནས་བྱས་བྱས། བོད་ནང་ལོགས་ལ་ཡེ་ཤུ་ཆོས་སྤེལ་མཁན་ཚོ་ཐ་ར་ཐུ་ར་དེ་འདྲ་ཡོང་ཤེས་པ་དེ་ཚོའི་གི་ད་དེབ་ཚོ་རང་ལ་མར་རིམ་པས་རིམ་པས་འདུག་ཕྱིན་བལྟས་ཡོང་དུས། ཁོ་ཚོས་གི་བོད་ཟེར་ཙམ་པ་བོད་མཐོ་སྒང་ཟེར་Roof of the World ལབ་ནས་འོ་འདུག་ཕྱིན་ནས་མིང་བཏགས་པ་ཡ། དེ་ཡང་རྒྱུ་མཚན་གྱི་ཐོག་ནས་བཤད་དགོས་པ། ག་རེ་བྱས་ནས་བོད་མཐོ་སྒང་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་བོད་ཀྱི་ས་ཆའི་གི་སྤྱི་སྙོམས་ཀྱི་མཐོ་ཚད་དེ་ཕིཊ་12000་གི་ལྷག་ཡིན་པ་དང་། མི་ཊར་3700། 3800་དེ་འདྲས་ཀྱི་ད་སྤྱི་སྙོམས་ཀྱི་མཐོ་ཚད་རེད་བ། ངས་ད་མང་པོ་ཅིག་བཤད་བསྡད་ཀྱི་ཡོད། ཇ་པན་དུ་བ་ཕྱིན་པ་ཡིན་ནའི་རེད། ཁོ་རང་ཚོའི་ལུང་པ་དེ་རི་མཐོ་ཤོས་ག་རེ་རེད་དོ། ནིའུ་ཛི་ལན་ཕྱིན་པའི་སྐབས་ལ་ཁོ་ཚོའི་ལུང་པའི་རི་མཐོ་ཤོས་ག་རེ་རེད་དོ་དེ་བལྟས་ཡོང་དུས། ཇ་པན་ཡིན་ན་མའུན་ཧྥུ་ཇི་རེད། ཨ་ནི་ནིའུ་ཛི་ལན་འདྲ་བོ་ཕྱིན་པ་ཡིན་ན་མའུན་ཁུག་རེད། དེ་ཚོ་ཕྲན་ཁ་ཡིན་པ་ཡིན་ན། མཐོ་ཚད་ཁོ་རང་མི་ཊར་3700་བརྒལ་དེ་འདྲ་རེད། ངས་ཁོ་ཚོ་སྙད་སྐོར་འདྲ་གི་ཡོད། བོད་ལ་ཡ། ཨ་ནི་ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ཨ་ནི་ང་ཚོའི་གི་ད་དམའ་ས་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཡར་འཛེག་ཡག་གི་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ནས། ཨིན་ཇིའི་སྐད་ནང་ལ་ཡིན་ན་ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ང་ཚོའི་གི་བེ་སི་ཀེམ་དང་གཅིག་པ་རེད། ད་རི་འཛེག་ས་ལ་ཡ་ཨ་ལས་དང་པོ་ཁོ་རི་འཁྲིས་རྩ་བ་བར་དུ་འགྲོ་དགོས་རེད་པ། དེ་འཁྲིས་དེ་འགྲོ་ནས་གཞི་ནས་ཡར་འཛེག་དགོས་རེད་པ། དེ་བཤད་ཡོང་དུས་ཨ་ནི་ཁོ་ཚོའི་གི་བསམ་བློའི་ནང་ལོགས་ལ་ཨོ་བོད་དེ་ད་ས་མཐོན་པོ་ཞེ་པོ་ཅིག་རེད་ཤག་ཟེར་ཡ་ཅིག་ད་འདིའི་ས་ཁྲ་དེ་ག་རང་ནས་བལྟས་པ་ཡིན་ན་ང་ཚོ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་བ། དེའི་ནང་ལོགས་ལ་བོད་ཀྱི་མཐོ་སྒང་དེ་ག་གེ་མཐོ་པོ་ཡིན་པ་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ད་དེང་སང་ག་རེ་ཟེར་རེད། རྒྱ་རིགས་ཀྱི་ཁོར་ཡུག་གི་མཁས་པ་ཚོས་ཀྱིས་ད་བོད་དེ་སྣེ་གསུམ་པ་ཟེར་འགྲེལ་བཤད་རྒྱག་གི་ཡོད་རེད་པ། བོད་ཀྱི་སྣེ་གསུམ་པ་ཟེར་ནས་འགྲེལ་བཤད་རྒྱག་དགོས་ཡ་དེ་ག་རེ་རེད་ཟེར་ན། ལྷོ་སྣེ་དང་བྱང་སྣེ་གཉིས་ཀྱིས་ཕུད་པའི་གི་ཨ་ནི་བོད་ཀྱི་མཐོ་སྒང་འདི་སྒང་ལ་ཡ་ད་འཁྱགས་རོམ་མང་ཤོས་ཡོད་རེད་པ། འཛམ་བུ་གླིང་ནང་ལོགས་ནས། འཁྱགས་རོམ་འདི་གའི་འདི་ལ་བརྟེན་ནས་ཨ་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་10འི་ནང་ལོགས་ལ་ཡ་ཆུ་འགྲོ་གི་ཡོད་པའི་གནས་སྟངས་ཚོ་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་དུས་རང་བཞིན་གྱིས་ཡང་བོད་ཀྱི་ཁོར་ཡུག་གི་གནས་སྟངས་དེ་བྱེད་ཡོང་གི་འདུག་ཨ། ད་དོན་ཚན་དང་པོ་དེ་གང་ལྟར་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་ཐབས་ཇུས་ཀྱི་གལ་གནད་དེ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་བཤད་ཡོང་ན། ཨ་ནི་དེ་ནས་མར་ཕྱིན་ནས་ད་བོད་ཀྱི་རྒྱ་ཁྱོན་སྐོར་ལ་བཤད་དགོས་དང་། བོད་ཀྱི་རྒྱ་ཁྱོན་བཤད་ཡོང་དུས་ཙམ་པ་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ། མེག་སི་ཀོ་ལས་ང་ཚོ་20%བོད་ཆེ་བ་ས་ཆ་བོད་ཆོལ་ཁ་གསུམ་ཡོངས་སུ་བརྩིས་པ་ཡིན་ན། ཇ་པན་གྱི་ལྡབ་18ཆགས་ཀྱི་འདུག་ཨིན་ཇིའི་ལུང་པའི་གི་ལྡབ་10ཆགས་ཀྱི་འདུག་ཨོ་སི་ཀྲེ་ལི་ཡ་གི་གསུམ་ཆ་གཅིག་ཅིག་ཆགས་ཀྱི་འདུག་རྒྱ་གར་གྱི་གསུམ་ཆ་གཉིས་མན་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་བོད་ཀྱི་ས་ཆའི་རྒྱ་ཁྱོན་དེ་གཅིག་བཤད་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ཡ། ཨ་ནི་ཆབ་སྲིད་ཀྱི་ད་བར་པ་སོགས་ཅིག་ར་འདི་འདྲའི་བྱས་ནས་ང་ཚོ་གནས་བསྡད་པ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བོད་དང་རྒྱ་གར་གྱི་ས་མཚམས་ཟེར་ཡ་དེ་ལོ་རྒྱུས་ཁོ་རང་ཐོག་ནས་མེད་པ་དང་། ཨ་ནི་བོད་དང་རྒྱ་གར་བར་ལ་དམག་འཁྲུག་ཡང་བྱུང་མ་མྱོང་བའི་གི་གནས་སྟངས། བོད་ལ་ཡ་ རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པ་ནས་བྱས་རྗེས་ཨ་ནི་གཞི་ནས་བོད་དང་རྒྱ་ནག་བར་ལ་ཡ་རྒྱ་གར་དང་རྒྱ་ནག་བར་ལ་ཡ་ཨ་ནི་དམག་དང་པོ་བྱུང་བའི་གནས་ཚུལ་1962་ལོ་ལ་ཡ་དེ་འདྲའི་བྱས་ནས་འགྲེལ་བཤད་བརྒྱབ་ཡོང་དུས་ད། རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་གོང་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ག་རེ་རེད་ཟེར་དྲི་བ་དེ་རང་བཞིན་སླེབས། འདི་སླེབས་ཡོང་དུས་ཨ་ནི་ཡང་ལོ་རྒྱུས་ཀྱི་གནས་བབ་ཤེས་དགོས་འདུག་དེ་ཡིན་པས་སོང་ཙང་དེང་སང་ངས་ད་ཚོགས་འདུ་ནང་སྐད་ཆ་མ་བཤད་ན་མ་གཏོགས་ཅིག་གིས་བོད་ཀྱི་བྱུང་རབས་སྒང་ལ་ཡང་དོ་སྣང་སྤྲད་དགོས་ཀྱི་འདུག་ད་ཞེས། བོད་ཀྱི་བྱུང་རབས་སྒང་ལ་ཡང་དོ་སྣང་སྤྲད་དགོས་ཡས་ཀྱི་རྒྱུ་མཚན་བཞི་བཤད་ཀྱི་ཡོད། གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་རྒྱ་ནག་གཞུང་གིས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་བྱས་ཨ་ནི་བོད་འདི་ད་དུས་རབས་བདུན་པ་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར། དུས་རབས་13་ནས་བྱས་ནས་ཆ་ཤས་རེད་ཟེར། 18་ནས་ཆ་ཤས་ཟེར། ད་དུས་མི་འདྲ་མི་འདྲ་མི་འདྲ་ལ་ཡང་སྣ་ཚོགས་ཅིག་བཤད་ཀྱི་བསྡད། དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་ག་ཡོང་དུས་ཙམ་པ་ད་ཁུངས་འཁྱོལ་ཡ་མེད་པའི་གནས་སྟངས་ཅིག་ཆགས་ཡོད། དེ་ཡིན་དུས་ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་ད་བོད་གནའ་རབས་ནས་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་དེ་རྒྱ་མི་གཞུང་གིས་ལབ་བསྡད་ཀྱི་ཡོད་རེད་བ། ད་གནའ་རབས་ཟེར་དུས་ཙམ་པ་ག་ཚོད་བརྩི་དགོས་རེད། ད་ལོ་500་གོང་བརྩི་དགོས་རེད་པས། 1000་གོང་བརྩི་དགོས་རེད་པས། 2000་གོང་བརྩི་དགོས་རེད་པས། 3000་གོང་བརྩི་དགོས་རེད་པས། རེད་བ། ཁུངས་འཁྱོལ་མེད་པའི་གི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ད་རྒྱ་ནག་ལ་གོ་བརྡ་སྤྲད་ཡ་དེ་ག་རེ་རེད་ཟེར་ན། བོད་ཀྱི་ལོ་རྒྱུས་དེ་ལོ་རྒྱུས་རེད། ཁོ་ཁྱེད་རང་ཚོ་གིས་རྫུན་བཟོ་བྱས་ན་ཡོང་ཐབས་ཁོ་རང་ཡོད་མ་རེད་ད། ཁོ་འདས་པའི་གནས་ཚུལ་རེད་བ། དེ་ལ་ཡང་རྒྱ་ནག་གཞུང་གིས་བཟོ་ཡས་ཀྱི་ག་ཚོད་ཀྱིས་བཟོ་ཡས་འབད་བརྩོན་བྱས་པ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་འགྱུར་བ་ཐེབས་ཡ་མེད་པ། བདེན་པ་བདེན་པ་རང་རེད་མ་གཏོགས་ཅིག་དེ་ཡིན་དུས་ང་རང་ཚོ་ངོས་ནས་བོད་པའི་ལོ་རྒྱུས་ལ་ཡང་དོ་སྣང་ཞིག་སྤྲད། རེད་བ། ཨ་ནི་བོད་དང་ད་བཙན་པོའི་རྒྱལ་རབས་སྐོར་ལ་ཡིན་པ་བྱས། ད་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ལ་ལྷག་པར་དུ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ཨ་ནི་ཅིག་བོད་ཀྱི་ས་ཁྱོན་ཟེར་དུས་ཙམ་པ་ལ་རྒྱ་ནག་གི་རྒྱལ་ས་ཤི་ཡང་བར་དུ་ཅིག་ང་ཚོས་དབང་བསྒྱུར་བྱས་པ། དེང་སང་གི་ཨུ་ཟ་བེ་ཀི་སི་ཐན་གྱི་ས་མར་ཀན་ཟེར་ས་འདི་བར་དུ། རྒྱ་ནག་གི་རྒྱལ་ས་ཤི་ཡང་ནས་བྱས་ནས་ཨ་ནི་དེང་སང་གི་ཨུ་ཟ་བེ་ཀི་སི་ཐན་གྱི་ས་མར་ཀན་ཟེར་ས་འདི་བར་དུ་བོད་ཀྱི་རྒྱལ་ཁམས་ད་ཆེ་ཤོས་དེ་སྐབས་དེ་དུས་ཆགས་ཡོད་པ་དེ་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པ་རེད། དེ་རྒྱ་ནག་གཞུང་གིས་རྩོད་པ་རྒྱབ་ཐུབ་ཡོད་མ་རེད། དེ་ནས་བོད་སིལ་བུ་ཐོར་བའི་སྐབས་དེ་ཨ་ནི་ཆུང་ཙག་ཆུང་ཙག་གནད་དོན་ཚོ་ཤེས་དགོས་ཀྱི་འདུག་དཔེར་ན་ཁ་ཤས་ཅིག་གིས་བོད་འདི་རྒྱ་ནག་ད་ལྟ་བཙན་འཛུལ་འོག་ལ་ལྷག་བསྡད་ཡོད་སོང་ཙང་ཨ་ནི་བོད་པའི་སྐད་ཡིག་དེ་རྒྱ་ནག་སྐད་ཡིག་དང་འབྲེལ་བ་མེད་འགྲོ་བསམ་བསམ་འགྲོ་དྲན་བསྡད་ཀྱི་འདུག་དེ་ཡིན་དུས་བོད་པའི་སྐད་ཡིག་དེ་རྒྱ་ནག་སྐད་ཡིག་དང་འབྲེལ་བ་མེད་པ། རྒྱ་གར་ནས་ཡོང་བཞག་པ་བོད་ཀྱི་ཡི་གེ་དེ། Tibetan script། རྒྱ་གར་ནས་ད་བྲཱ་མི་དང་གུཔྟ་གི་ཡི་གེ་ཟུར་ནས་ཚུར་མཆེད་བཞག་པ་ཡིན་པ་དང་། ཨ་ནི་བོད་ཀྱི་བོད་བརྒྱུད་ནང་བསྟན་དེ་ཡང་རྒྱ་གར་ནས་ཚུར་ཡོང་བཞག་པ་ཡིན་པ་དེ་ཚོས་ཚུར་ཚུར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཞེ་པོ་ཕན་ཐོགས་འདུག་ཨ་ནི་ལྷག་པར་དུ་བོད་སིལ་བུ་ཐོར་བའི་སྐབས་ལ་ང་ཚོ་ཆབ་སྲིད་ཀྱི་སྟོབས་དེ་ཉམས་དམས་ཤུགས་ཆེན་པོ་ཕྱིན་པ་རེད། ཡིན་ན་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་བོད་ག་ཚོད་ནང་ཆོས་ཀྱི་འབྱུང་ཁུངས་རྒྱ་གར་རང་ནས་མ་ཡལ་གྱི་སྔོན་ལ་ཨ་ནི་རྒྱ་གར་ནང་ཡོད་བསྡད་པའི་གི་ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལི་གི་གཞུང་ལུགས་ཡོད་ཚད་ཐམས་ཅད་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཡང་བསྒྱུར་བྱས། དེང་སང་ཨ་ནི་རྒྱ་གར་གྱི་ད་དཔལ་ཡོན་ཞིག་ནས་རེད། རྒྱ་གར་གྱི་རིག་པ་རྩ་ཆེན་པོ་ཅིག་ང་ཚོའི་བོད་པའི་གི་བདག་གཉེར་བྱས་ཏེ་ཡོད་པའི་གི་གནས་སྟངས་འདི་འགྲེལ་བཤད་ཞིག་རྒྱབ་ཐུབ་པ་ཡིན་ན་ཡང་རྒྱ་གར་ཚོའི་གི་གོ་བ་ལེན་སྟངས་དེ་ཞེ་པོ་ཐག་ཉེར་འགྲོ་གི་འདུག་སེམས་ཐག་ཉེར་ཞེ་པོ་འགྲོ་གི་འདུག་སྐད་ཆ་དེ་ཚོ་འགྲེལ་བཤད་རྒྱབ་ཐུབ་ན། འོ་འདུག་བྱས་བྱས་གང་ལྟར་དཔལ་ས་སྐྱ་པ་ཡང་བྱུང་བ་རེད། དཔལ་བཀའ་བརྒྱུད་པ་ཡང་བྱུང་བ་རེད། དུས་ཡུན་དེ་ཚོའི་ནང་ལོགས་ལ། རེད་བ། ད་དགེ་ལུགས་པ་མཇལ་བྱུང་བ་རེད། འོ་དེ་འདྲའི་གི་གནས་སྟངས་ཚོ་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་བོད་དང་སོག་པོའི་བར་ལ་ཡང་འགྲེལ་བཤད་ཚོ་བརྒྱབ་བྱས་གང་ལྟར་ཀུབ་ལའི་ཁཱན་གྱི་ཡབ་དང་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གི་ད་བླ་སློབ་ཀྱི་འབྲེལ་བ་བྱུང་ཡས་འདི་ཚོ་དུས་རབས་13་པའི་གི་དཀྱིལ་ནས་བྱས་ནས་བྱུང་ཡོད་པ་དང་། སོག་པོས་ཀྱིས་རྒྱ་ནག་ལ་བཙན་འཛུལ་བྱས་ཏེ་ཨ་ནི་1271་ལོ་ལ་བྱུང་ཡོད་པ། དེ་ནས་1368་བར་དུ་སོག་པོས་ཀྱིས་རྒྱ་ནག་གཞུང་ཟིན་པའི་སྐབས་ལ་ཨ་ནི་ད་ལྟ་རྒྱ་ནག་གི་ཡུའན་ཟེར་ཡ་གི་ཁོ་ཚོའི་གི་ད་རྒྱལ་རྒྱུད་འདི་བརྩི་བསྡད་ཀྱི་ཡོད་པ། རྒྱ་ནག་གི་བརྩི་སྟངས་འདུག་སེ་རེད་དེ། སོག་པོ་དེ་ག་དེ་དེའི་སྔོན་ནས་ཡོད་བསྡད་པ་དང་། སོག་པོ་དེ་ག་དེ་དེའི་རྗེས་ནས་ཡོད་པ་བཟོ་ཅིག་རེད་མ་གཏོགས་ཅིག་གི་ གནས་སྟངས་མ་ཡིན་པ་དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་བོད་དང་སོག་པོའི་འབྲེལ་བ་དེ་སྔོན་ནས་ཡོད་བསྡད་པ་དང་སོག་པོས་ཀྱིས་རྒྱ་ནག་ལ་བཙན་འཛུལ་ཕྱིས་སུ་བྱས་པ་དེའི་གནས་སྟངས་དེ་གསལ་པོ་ཆགས་ཡོད་རང་བཞིན་གྱིས། དེ་ནས་སོག་པོ་དེ་གས་དེ་རྒྱ་ནག་ལ་སྟོབས་ལོག་རྒྱག་ཡས་དེ་མིང་དེ་ཚོས་སྟོབས་ལོག་བརྒྱབ་པ་རེད། 1368ལོ་ལ་སྟོབས་ལོག་བརྒྱབ་པ་རེད། དེ་ནས་ཕྱིན་ནས་1644བར་དུ་ཁོ་ཚོས་རྒྱ་ནག་གི་སྲིད་གཞུང་ཟིན་པ་རེད། དེའི་དུས་ཡུན་གྱི་རིང་ག་ལ་ཡང་དཔལ་ས་སྐྱ་པའི་རྗེས་ལ་ང་ཚོ་བོད་ནང་ལོགས་ལ་ཡང་ཕག་མོ་གྲུ་པའི་གི་ལོ་100ཙམ་ཅིག་རིན་སྤུངས་པའི་ལོ་100ཙམ་ཅིག་ཨ་ནི་སྡེ་པ་གཙང་པའི་ལོ་100ཡས་མས་ཅིག་ཚང་མ་1642བར་དུ། རྒྱ་ནག་ལ་ཡང་མིང་འདི་གའི་དེའི་ཆིང་གི་མན་ཇུ་འདི་གའི་དེ་གི་སྟོབས་ལོག་མ་བརྒྱབ་ཀྱི་སྔོན་གྱི་ལོ་གཉིས་ཀྱི་སྔོན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཟིན་པ་འདི་གི་གནས་སྟངས་འདི་ཁྱད་པར་དེ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཁོང་ཚོས་ཀྱི་བཤད་ཡ་དེ་ལ་ཡང་རང་བཞིན་གྱིས་དགག་པ་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཆིང་རྒྱལ་རབས་ཀྱི་ཆིང་རྒྱལ་རྒྱུད་ཀྱིས་རྒྱ་ནག་1644ནས་བྱས་ནས་1911བར་དུ་ཟིན་པའི་དུས་ཡུན་དང་། ཨ་ནི་བོད་འདི་1642ནས་བྱས་ནས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་གྱིས་གཞུང་ཟིན་པའི་གི་གནས་སྟངས་ལ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། བོད་རང་བཙན་གྱི་གནས་བབ་རང་བཞིན་གྱིས་གྲུབ་ཐུབ་ཡ། དེ་ནས་1910ལ་ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་པ་བྱུང་བ་རེད། ཡིན་ནའི་12ལ་ཕར་ལོག 13ལ་ཡང་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་གནང་། ཨ་ནི་སིམ་ལ་ཆིངས་ཡིག་དང་དེ་ཚོ་ད་ལྟ་རྒྱ་གར་དང་བོད་ཀྱི་ས་མཚམས་ལ་མེག་མོ་ཧོན་ལའིན་ཟེར་ཡ་དེ་ཚོ་བོད་རང་བཙན་ཡིན་པའི་གནས་བབ་ཀྱི་ཐོག་ནས་ཆིངས་ཡིག་ལ་མཚན་རྟགས་བརྒྱབ་བཞག་པའི་ས་ཡིག་བརྒྱབ་བཞག་པའི་དེའི་གནས་སྟངས་འོག་ནས་ཡོང་གི་ཡོད་རེད། རྒྱ་ནག་ཁས་ལེན་མི་ལེན་ཟེར་མཁན་དེ་འདྲ་ཚོ་ཁག་རེད། དེ་ཚོ་མར་འགྲེལ་བཤད་བརྒྱབ་བྱས། ད་དེའི་སྔོན་ད་དབྱིན་ཇིའི་གཞུང་གིས་བོད་ལྷ་ས་བར་བཙན་འཛུལ་བྱས་པའི་གནས་སྟངས་ཚོ་ཡོད་རེད། 1903་4ནས་དེ་ནས་མར་ཕྱིན་ནས་ཨ་ནི་གང་ལྟར་ད་1950ལོ་ནས་ཡང་49ནས་འགོ་བཙུགས་བྱས་ད་50ལ་ཡང་ཨ་ནི་49ནས་འགོ་བཙུགས་ད་རྒྱ་ནག་དམར་ཤོག་ཡར་སླེབས་པ་ནས་བྱས་ནས་ཨ་ནི་བོད་ཤར་ཕྱོགས་ནས་ད་མདོ་ཁམས་གཉིས་ཀྱི་ས་ཁུལ་ནས་བཙན་འཛུལ་བྱས། ཨ་ནི་50ཐམ་པའི་ཕྱི་ཟླ་10པ་ལ་ཡང་ཆབ་མདོ་བཙན་འཛུལ་བྱས་པ་ནས་བྱས་བྱས་51ལོ་ལ་ང་ཚོ་བཙན་དབང་ཐོག་ནས་དོན་ཚན་17ཟེར་ཡ་དེ་གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་པ་དང་དེའི་འོག་ལ་ཡང་ང་ཚོས་ཀྱི་གནས་ཐབས་བྱས་པ་ལོ་8རིང་ལ་ཡང་གནས་ཐབས་བྱས་པའི་གི་གནས་སྟངས་དེ་འགྲེལ་བཤད་ཞིག་བརྒྱབ་ཡོད་ན། ཨ་ནི་59འི་གོང་ཡང་མིན་ན་51གི་སྔོན་50ཐམ་པའི་སྔོན་གྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ཨ་ནི་རང་བཙན་ཡིན་པ་དེ་རང་བཞིན་གྱིས་གྲུབ་ཐུབ་ཡ་ཅིག་ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྩིས་དཔོན་ཞྭ་སྒབ་པ་གི་ཨ་ནི་ཆབ་སྲིད་ད་ལྟ་བོད་ཀྱི་ཆབ་སྲིད་ཀྱི་བྱུང་རབས་ཀྱི་དེ་ཚོའི་ནང་ལོགས་ནས་གཟིགས་བསྡད་ཡོད་པ་རེད། དེ་དུས་ཀྱི་དཀའ་ལས་ཞེ་པོ་བརྒྱབ་ཤག་ད་ལྟ་དེབ་དེ་ཏོག་ཙམ་ནི་ཅིག་ཀློག་ཡོང་དུས། ད་སྔོན་མ་1960་70ནང་ལོགས་ནས་ད་66ནང་དེབ་འདི་ཚོ་ཉམས་ཞིབ་བྱས་ནས་བཏོན་པ་རེད། དེ་དུས་ཚང་མ་དེང་སང་ནང་བཞིན་ཅིག་གི་ང་ཚོ་ཡིག་ཆ་མང་པོ་ཞེ་པོ་ཅིག་གཞི་བཅོལ་ས་ཡོད་མ་རེད། མེད་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཞིབ་ཚགས་པོ་གནས་ཚུལ་མང་པོ་འདུག་བ། དེ་འདྲ་རེད། ད་ད་ལྟ་ཕྱིས་སུ་ང་རང་ཚོ་ད་འདིའི་བར་ལ་བོད་པས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཉམས་ཞིབ་བྱས་ནས་དེབ་བྲིས་བཞག་མང་པོ་ཡོད་རེད། ནུབ་ཕྱོགས་མིའི་དེབ་བྲིས་བཞག་མང་པོ་ཡོད་རེད་དེ། ཡིན་ནའི་འདི་འདས་པའི་ལོ་གསུམ་བཞི་ནང་ལོགས་ལ་ཡང་ཨ་ནི་མའི་ཁལ་ཝན་བོལ་ཝན་པྲག་དང་མིག་བོལ་ཏིས་གཉིས་ཀྱིས་Tibet Brief 2020ཟེར། ད་ཆང་ཚོ་ལོ་རྒན་པ་ཚོ་ཀློག་ས་ད་ནི་ཁག་པོ་ཡིན་གྱི་རེད། ཨ་ནི་ལོ་གཞོན་པ་ཚོ་ཅིག་ད་ལྟ་ཏོག་ཙམ་ཀློག་ཐུབ་པ་འདྲ་བོ་ཞིག་ན། ང་ཚོ་བོད་པའི་ད་མིང་ཚོས་བྲིས་རོགས་བྱེད་ཀྱི་མ་རེད། ཡང་རྗེས་ལ་ཡང་དེབ་དེ་མིང་ག་རེ་ལབ་སོང་། རྩོམ་པ་པོ་མིང་ག་རེ་ལབ་སོང་ལབ་ཀྱི་རེད་རེད་བ། འོ་འདུག་བྱས་བྱས་Tibet Brief 2020ཟེར་དེ་ཅིག་ཀློག་ཁོ་རང་གིས་བོད་ཀྱི་ལོ་རྒྱུས་ལ་ལྟ་སྟངས་དེ་བོད་གཅིག་པུའི་ལོ་རྒྱུས་མ་ཡིན་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་མཁས་དབང་70་80མཉམ་དུ་ལོ་བདུན་བརྒྱད་ཅིག་ཁོས་ཉམས་ཞིབ་བྱས་བྱས་དེབ་དེ་བཏོན་ཡོད་རེད། དེའི་ནང་ཁོས་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་གི་འབྲེལ་བ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བོད་འདི་རྒྱ་ནག་གི་ཆ་ཤས་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ལའོ་ཟེར་མཁན་དེ་ད་ལྟ་སན་ཌི་ཡེ་གོ་ཡོད་རེད། ད་ཁོ་རང་གི་དེབ་དེ་ཨིན་ཇི་ནང་ཐོན་འགྲོ་ཡོད། ད་ཐོན་འགྲོ་ཡོད་ཐོན་འགྲོ་ཡོད་ཟེར་བྱས་དགའ་ཞེན་དགའ་སོང་། ད་ཡིན་ནའི་འདི་ང་ཚོ་གཅིག་པུ་ལག་པ་ལ་མེད་དུས་ཙམ་པ་ལ་ཡང་ཨ་ནི་ཕར་ཚུར་ཡང་གོ་བསྡུར་བྱེད་དགོས་ཡ་དང་ཅིག་པར་སྐྲུན་བྱེད་མཁན་ཚོ་ཅིག་ངེས་མེད་མཁན་དང་དེ་ཚོའི་ཐོག་ནས་དུས་ཚོད་དེ་ཞིག་དགའ་བ་རེད། ད་ད་ལྟ་པར་སྐྲུན་བྱེད་ཡ་ལ་ཡ་ཉེ་བ་ཡིན། ཨིན་ཇིའི་ནང་ལ་ད་མགྱོགས་ཐོན་འགྲོ་ཡོད། བོད་ཡིག་ནང་ལ་ནི་སངས་རྒྱས་སྐྱབས་བསྒྱུར་བཞག་ཡོད་རེད། དེ་གཟིགས་ཡ་ཡོད་རེད། རྒྱ་སྐད་ནང་ནི་སྔོན་མ་སྲིད་སྐྱོང་ཟུར་པ་བློ་སེང་ལགས་དབུ་འབྱེད་གནང་གི་རེད། དེ་ཡིན་དུས་ཙམ་པ་ལ་ཡང་དེབ་དེ་གའི་དེ་གཅིག་གཟིགས་ཐུབ་པ་ཡིན་ན་ཁོ་རང་གི་ཡང་ཞིབ་འཇུག་བྱེད་སྟངས་དེ་རྦད་དེ་མ་འདྲ་ཞིག་ ཁྱིམ་མཚེས་རྒྱལ་ཁབ་ཚོའི་ལོ་རྒྱུས་ལ་ཅི་ཡང་མ་བལྟས་པ་བྱས་བྱས། རྒྱ་ནག་ད་སོག་པོ་དང་མན་ཇུ་འདི་གའི་དེ་རྒྱ་རིགས་ལ་བརྩིས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་གང་ལྟར་ཡུའན་ནས་བྱས་ནས་མིང་ནས་བྱས་ནས་ཆིང་གི་ཁོ་རང་ཚོའི་གི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་འདི་གའི་ནང་ལོགས་ལ་བོད་དེ་རྒྱ་ནག་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཏེ་རྒྱ་མི་ཅིག་བཤད་ཀྱི་ཡོད། དེ་ཡང་ཁོ་རང་ཆུང་ཆུང་སྐབས་ནས་མཐོ་སློབ་འགྲོ་བསྡད་པའི་སྐབས་དེ་བ་ལ་ཡ་བསམ་བློའི་ནང་ལ་རྒྱ་ནག་གི་ག་དུས་ནས་རྒྱལ་ཁབ་གཞན་པ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་ན། སྔོན་མ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ད་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཁོ་ཆུང་ཆུང་སྒང་ནས་དེ་བསམ་བློ་འཁོར་བྱས། རྒྱ་རིགས་ཅིག་ཡིན་པ་ཡིན་ནའི་དངོས་གནས་བྱས་ན་ང་ཚོ་བོད་པ་ཚོས་འདི་སྒང་ལ་ཉམས་ཞིབ་མང་ཙམ་བྱ་དགོས་ཡ་གནས་སྟངས་རེད་ཟེར་བ། རྒྱ་རིགས་ཅིག་གིས་འདི་འདྲས་བྱས་ནས་ད་ཁོས་རྩོད་པ་བརྒྱབ་བྱས་གང་ལྟར། གོང་མ་ཚོའི་གི་གཏན་ལ་ཕབ་བཞག་པའི་ལོ་རྒྱུས་ནང་ལ་བོད་ཀྱི་རྒྱ་ནག་ཆ་ཤས་རྩ་བ་ཉིད་ནས་རེད་མི་འདུག་ཟེར་ཁུངས་སྐྱེལ་གྱི་ཡོད། དེ་ཡིན་དུས་རྒྱ་ནག་གཞུང་ལ་ཡང་ལོ་རྒྱུས་འདི་ནག་བསུབ་བཏང་ཐུབ་ཀྱི་མ་རེད་ད། བོད་ཀྱི་ལོ་རྒྱུས་འདི་ག་ཚོད་འཁྱོག་བཤད་བྱས་པ་ཡིན་ནའི་བཏང་ཐུབ་ཀྱི་མ་རེད་ད་ཟེར་གོ་བརྡ་ཅིག་སྤྲད་དགོས། རྩ་བའི་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་བརྟན་པོ་བྱས་འགྲོ་དགོས་རེད་མ་གཏོགས་ཅིག་སྲིད་སྐྱོང་གཅིག་སླེབས་བྱས་སྲིད་བྱུས་འགྱུར་བ་བཏང་ཡས་ཟེར་ཡ་དེ་ཡོད་མ་རེད། དེ་ཁོ་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་ཡས་ཡིན་པ་ཡིན་ནའི་ང་ཚོ་བརྒྱུད་རིམ་ཞིག་ཕྱིན་པ་རེད། 95ནས་94གསུམ་བཅུའི་དུས་དྲན་གྱི་བཀའ་སློབ་འདི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་པའི་ང་ཚོ་ཆབ་སྲིད་ཀྱི་ཁ་ཕྱོགས་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད་དེ་མང་ཚོགས་ལ་བཀའ་གནང་གི་ཡིན་བྱས་ནས་དེ་གསུངས་པ་ནང་བཞིན་བྱས་ནས་དཔེར་ན་ང་འདྲ་བོ་བྱས་ན་99ལོ་ལ་ཡ་སྤྱི་འཐུས་ནང་སླེབས་པ་རེད། སྐབས་དེ་དུས་ཚང་མ་ང་ཚོ་ལས་ཀ་དང་པོ་འགྲོ་བ་དེ་ད་རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་དེ་གའི་སྐོར་ལ་ཡ་ཅིག་མང་ཚོགས་ནང་བཤད་ག་ཕྱིན་ཞིང་ཨ་ནི་མི་མང་མང་ཆེ་བ་ཅིག་གིས་ད་ག་ད་མང་མོས་འོས་བསྡུ་བྱེད་མི་དགོས་ཐོག་ནས་མི་མང་གི་བསམ་ཤོག་རང་གི་ཐོག་ནས་མི་མང་མང་ཞིག་གིས་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་རེད། རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་དེ་གཞི་བཟུང་གིས་97ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་མི་མང་གི་མངོན་འདོད་གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད་བསམ་པ་དེ་མ་འོངས་པར་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་ཤར་བ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་སྲིད་སྐྱོང་ཡིན་ཞེས་ཅིག་འགྱུར་བ་གཏང་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་རང་སོར་འགྱུར་བ་གཏང་ཡ་ཡོད་མ་རེད། འོ་འདུག་ཟིན་དུས་དེ་འདྲའི་གནས་སྟངས་རེད། ད་གོ་བརྡ་གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་སྤྲད་དགོས་འདུག་བྱས་ཙང་ངས་ཁྱེད་རང་ཚོར་ཞུ་ཡས་དེ་ཁྱེད་རང་ཚོ་ཡིན་ནའི་བོད་དོན་སྐོར་ལ་མི་གཞན་པ་ལ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་ཡང་དེ་ཚོ་ཏོག་ཙམ་ཤུགས་ཆེ་ཙམ་ལབ་དགོས་འདུག་ད་ང་ཡང་ཤུགས་ཆེ་ཐག་ཆོད་ལབ་ཀྱི་ཡོད། ད་སྤོབས་པ་ཞུམ་གྱི་མེད་ད། ར་ལབ་དགོས་ཡས་དེ་ག་དེ་ཁ་ཐུག་མ་ལབ་ཡིན་ན་གོ་བརྡ་འཕྲོད་ཀྱི་མི་འདུག་དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་ལབ་ཀྱི་ཡོད་ཟེར་ན། ད་ཁྱེད་རང་ཚོས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བྱས་རྒྱ་ནག་གིས་ལབ་དགོས་ཡོད་ཟེར་ལབ་པ་དེ་བཞིན་བྱས་ན་ཁྱེད་རང་ཚོ་འདི་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ལབ་ཀྱི་ཡོད། ད་ཡང་རྒྱལ་སྤྱིའི་ཁྲིམས་དང་ག་འདྲས་འགལ་གྱི་ཡོད་མེད་དེ་འགྲེལ་བཤད་རྒྱག་དགོས་རེད་པ། བྱས་ཙང་རྒྱ་ནག་དམར་པོའི་གཞུང་དང་ང་ཚོའི་བར་ལ་ཨ་ནི་ཆིངས་ཡིག་ཟེར་གྲོས་མཐུན་དོན་ཚན་17ཟེར་ཡ་དེ་གྲོས་མཐུན་དེ་དོན་ཚན་17འདི་ཨ་ནི་བཙན་འོག་ཐོག་ནས་བཞག་པ། དེས་ཆབ་མདོ་ལ་བཙན་འཛུལ་བྱས་ཚར་བའི་རྗེས་ལ་50ཐམ་པའི་ཕྱི་ཟླ་10པའི་ནང་ཆབ་མདོ་བཙན་འཛུལ་བྱས་ཚར་བའི་རྗེས་ལ་ཨ་ནི་གལ་སྲིད་འདི་ལ་ས་རྟགས་མ་བརྒྱབ་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་ཡ་བཙན་འཛུལ་རང་བྱེད་ཡ་གི་སྡིགས་ར་བསྐུལ་བྱས་ཨ་ནི་ས་རྟགས་བརྒྱབ་བཅུག་རེད་བ། རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་ཡིན་ན་དེ་ལ་ཡང་མོས་མཐུན་ཡོང་ཡ་མ་ཡོད་མ་རེད། བཙན་འོག་གི་ཐོག་ནས་བཞག་བཅུག་པའི་གི་གྲོས་མཐུན་ཚོ་ལ་ཡང་ཨ་ནི་ནུས་མེད་བརྩི་གི་ཡོད། དེ་ཡིན་དུས་ཚང་མ་ལོ་70འི་སྔོན་ལ་ཡང་བོད་ལ་བྱུང་ཡོད་ནའི་འདྲ་འདུག་དེང་སང་ཡུཀ་རེན་ནང་ལ་བྱུང་གི་ཡོད་པ་ཡིན་ནའི་འདྲ་འདུག་རྒྱལ་སྤྱིའི་ཁྲིམས་དེ་གཅིག་རེད་མ་གཏོགས་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་རྒྱལ་སྤྱིའི་ཁྲིམས་གཅིག་རང་རེད་མ་གཏོགས་གཅིག་གི་གཞན་པ་གཉིས་ཡོད་མ་རེད་པ། དེ་ཡུཀ་རེན་ལ་ཁྱབ་ཀྱི་ཡོད་ན་བོད་ལ་ག་རེ་བྱས་ནས་ཁྱབ་དགོས་མ་རེད། འོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཁྱེད་རང་ཚོས་འདི་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། དེ་ནི་ཁ་ཐུག་ལབ་ཀྱི་ཡོད། བོད་ཀྱི་ལོ་རྒྱུས་ཀློག་མྱོང་པས། ཨ་ལེ་དེ་འདྲ་ཅིག་ཐག་གཅོད་བྱས་ལ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ཡ་རེད་ཡ། བོད་ཀྱི་ལོ་རྒྱུས་ཀློག་མྱོང་པས་ཟེར་ནས་ཨ་ནི་མའི་ཁལ་གྱི་དེབ་དེ་ཚོ་སྤྲད་ཀྱི་ཡོད། འདི་ཀློག་རོགས་བྱས། ར། འོ་འདུག་བྱས་སོང་ན་ཨ་ནི་ཞེ་དྲག་ཚུར་ཞེ་དྲག་བཤད་ཡ་མི་འདུག་བ། ཨ་ནི་གཞན་པ་གཅིག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཕྱོགས་གཅིག་ནས་རྒྱ་ནག་གིས་རྦད་བཤད་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་ཚོ་ནང་བཞིན་བྱས་ནས་བཤད། ཕྱོགས་གཞན་པ་གཅིག་ནས་ཡང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་ཡང་གྲོས་མོལ་ཡོང་ན་རྒྱབ་སྐྱོར་ཡོད། དེ་བཤད་དུས་དེ་གཉིས་འགལ་ཟླ་ཆགས་ཀྱི་འདུག་ཁ་སང་བོད་ནང་ལ་ར་སྐོར་ནང་བཞིན་བསྡམས་བཞག་ཡོད་རེད། ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། དཔེ་མི་སྲིད་གནས་སྟངས་ཁག་པོ་རེད་བོད་ནང་ལ། བྲག་ཕུག་ནང་བཞིན་བསྡམས་བཞག་ད་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཅེས་ལབ་ཡོད་ན། ཨ་ནི་རྒྱ་ནག་གིས་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡས་ཀྱི་གཞི་རྩ་ཁོ་རང་མི་འདུག་བ། རྨང་གཞི་ཁོ་རང་གཏོར་གྱི་འདུག་བ་ཁྱེད་རང་ཚོས། དེ་ཡིན་དུས་ཙམ་པ་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ། བོད་རང་བཙན་ཡིན་པའི་གི་ལོ་རྒྱུས་ཀྱི་གནས་བབ་འདི་ལ་ངོས་འཛིན་ཅིག་དགོས་ཀྱི་འདུག་མ་འོངས་པ་ང་ཚོ་དབུ་མའི་ཐོག་ནས་འགྲོ་གི་ཡོད་རེད། རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཡ་ང་ཚོ་2002་ནས་10་བར་ལ་ཡ་ཅིག་འབྲེལ་མེད་འགྲོ་བསྡད་པའི་སྐབས་ལ་རྒྱ་ནག་གཞུང་གིས་ལབ་བསྡད་དེ། རྒྱལ་བ་རིན་པོ་ཆེ་གིས་ནི་བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཅེས་གསུང་དགོས་ཀྱི་ཡོད་ཅེས་ནི་བོད་མིས་ལབ་བསྡད་པ་རེད་བ། ཆ་རྐྱེན་ངོ་བོ་ཐོག་ནས། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་ཡིན་དུས་ཙམ་པ་ལ་ཨ་ནི་ཞལ་རྫུན་གནང་གི་ཤེས་ཀྱི་མ་རེད། ནང་པའི་དགེ་སློང་ཆེན་མོའི་ཆ་ནས། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ད་ལོ་རྒྱུས་ང་ལོ་རྒྱུས་ཉམས་ཞིབ་པ་མིན་ད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པར་བཞག་ཤོག་གསུངས། ད་ལྟ་ང་ཚོ་དབུ་མའི་ཐོག་ནས་ཐབས་ལམ་འཚོལ་ཡ་འདི་བོད་མིའི་གི་མ་འོངས་ཀྱི་བདེ་རྩའི་ཆེད་དུ་བརྩི་གི་ཡོད་རེད་ཞེས་འདི་བཀའ་གནང་གི་ཡོད་རེད། འདི་དང་མ་འགལ་བྱས། ར། དྲི་བ་གསུམ་པ་འདི་ད་ཁོང་ཚོ་ལ་ག་རེ་བཏང་གི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་འོག་ལ་ཡ་ཁ་ཤས་གྲངས་ཉུང་མི་རིགས་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་ང་ཚོ་མི་རིགས་མི་འདྲ་འདི་ལས་མང་པོ་ཅིག་བོད་པ་ཙམ་མ་ཡིན་པའི་གི་གཞན་པ་འདི་ཚོས་རྒྱ་ནག་གི་བཙན་འོག་ཏུ་བཅུག་ཡོད་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་བོད་འདི་རྒྱ་ནག་གི་ཆ་ཤས་རེད་གཅིག་པོ་ཅིག་ལབ་བཅུག་ཅིག་གཞན་པ་ཚོ་ཁ་ཤས་ལབ་བཅུག་གི་ཡོད་མ་རེད། ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་། ལབ་ན་ཚང་མ་ལོག་གཅིག་གྱུར་ལབ་དགོས་རེད་བ། ད་འཛམ་བུ་གླིང་ཡོངས་རྫོགས་ལ། དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་སྒང་ལ་དབང་བསྒྱུར་བྱེད་ཡ་དེ། ད་ལྟ་བོད་ལ་ཡ་ཅིག་ཁོ་ཚོས་འཛིན་སྐྱོང་བྱེད་ཡ་དེ་ཁྲིམས་མཐུན་གྱི་གནས་བབ་མ་ཡིན་པ་ཅིག་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡ་ལ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ལ་དབང་ཚད་ག་རེ་ཡོད་ཟེར། ད་ང་ཚོ་བོད་ཀྱི་ཐོག་ལ་ཐག་གཅོད་ཡ་ལ། སྔོན་མ་ང་ཚོ་བོད་མཐོ་སྒང་འདི་སྒང་ལ་ཡ་ང་ཚོ་གཅིག་པུ་བསྡད་པའི་སྐབས་ལ། ལོ་བརྒྱ་ཕྲག་མང་པོ་བསྡད་པའི་སྐབས་ལ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་འདི་ཚོ་ང་ཚོའི་དོན་དག་ལ་ཐག་གཅོད་ཕྱིན་སོང་ཟེར། ད་ལྟ་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་ཡིན་ནའི་ཁྱེད་རང་ཚོས་ཐག་གཅོད་འགྲོ་གི་འདུག་ཟེར། དབང་ཚད་ག་རེ་ཡོད་ཟེར། དེ་ཚོ་ཡིན་གཅིག་ནས་ཤེས་ཀྱི་ཡོད། ཨ་ནི་ཞེ་དྲག་ཞེ་དྲག་བཤད་ཡ་མི་འདུག་བ། དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་འདུག་དེ། ད་གསུམ་པ་དེ་ང་རང་ཚོའི་སྤྱི་ཚོགས་ལ་གོ་བརྡ་སྤྲོད་དགོས་འདུག་རྩེད་མོ་མཉམ་དུ་ཡིན། དངོས་ཡོད་དང་བླངས་ཆགས་བསྡད་ཀྱི་འདུག་ད་ད་རིང་ང་ཚོ་མི་མང་འདི་ག་ཞིག་འདུ་འཛོམས་བྱས་ཡོད་རེད། ཁྱེད་རང་ཚོ་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཚད་དང་ལྡན་པ་ཅིག་ལྟ་མྱོང་མཁན་ག་ཚོད་ཡོད་ཞེས་ལག་པ་ཞིག་བརྐྱངས་ཟེར་ལབ་པ་ཡིན་ན། ད་ངོ་ཚ་དགོས་ཡ་རོ་ཞིག་རེད་དོ། དེང་སང་ལབ་ཀྱི་མེད་ད། ལག་པ་བརྐྱང་མཁན་ཐག་རིང་ཐོ་རེ་ཅིག་མ་མཐོང་ཡ་ཡོད་མ་རེད། ད་ང་རང་ཚོ་བོད་པ་རང་གི་བོད་ཀྱི་ལོ་རྒྱུས་ལ་མ་བལྟས་པ་ཡིན་ན། ད་ལྟའི་མི་རབས་འདི་ཡིན་པ་ཡིན་ནའི་མ་བལྟས་པ་ཡིན་ན། མི་རབས་རྗེས་མ་ཚོ་ད་དེ་བས་ཀྱང་ཁག་པོ་འགྲོ་གི་རེད་ད། ཨ་ནི་བོད་སྐད་རྒྱབ་ཐུབ་ཡ་ཁག་པོ་བྱེད་ཀྱི་འདུག་ཟེར་གི་རེད། བོད་བྱུང་རབས་སུས་བལྟ་རེད་ད། མི་རབས་རྗེས་མ་ཚོས། མགོ་འཁོར་ཡ་གི་དུས་ཚོད་ད་འཕྲུལ་རིག་འཕྲུལ་ཆས་འདྲ་མི་འདྲ་སྣ་ཚོགས་ཞེ་པོ་ཞིག་འདུག་བ། ཕྱིའི་མི་རིགས་ཀྱིས་ནི་བོད་ཀྱི་ལོ་རྒྱུས་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་བ། ད་བོད་པ་ལ་ཤ་ཚ་ཞེ་པོ་ཞིག་ཡོད་བྱས། ལོ་རྒྱུས་ལྟ་ན་འདྲ་ཞིག་མ་གཏོགས། ཡང་མིན་ན་བོད་པ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཡོད་པའི་ཐོག་ནས་ལོ་རྒྱུས་ལྟ་ན་འདྲ་ཞིག་ག་ཚོད་ཉམས་ཞིབ་དེ་རེད། བྱུང་རབས་ཀྱི་ཉམས་ཞིབ་དེ་འདྲ་བྱེད་ཀྱི་ཡོད་པའི་ཐོག་ནས་ལྟ་ན་འདྲ་ཞིག་མ་གཏོགས་ཅིག་གིས་གཞན་པ་བོད་ཀྱི་ལོ་རྒྱུས་ལ་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་བ། ཨ་ནི་མ་འོངས་པ་ང་ཚོ་གནས་སྟངས་ག་འདྲ་ཆགས་ས་རེད་ད། བྱས་ཙང་ངས་རང་བཙན་རྩོད་མཁན་སུ་ཡིན་པ་ཡིན་ནའི་དེ་ལབ་བསྡད་ཀྱི་ཡོད། བྱས་ཙང་ང་ཚོ་ད་སྤྱི་ཚོགས་ནང་ངས་རྒྱུ་མཚན་བཞི་པ་དེ། ང་རང་ཚོ་ནང་ཁུལ་རྩོད་པ་མང་པོ་དེ་རང་བཙན་དང་དབུ་མ་དེ་འདྲ་རྩོད་པ་རྒྱབ་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་བཤད་པ་ཡིན་ན། གཅིག་གཅིག་ལ་འགྱུར་བ་ནི་སྐད་བཏང་ཐུབ་ཀྱི་ཡོད་མ་རེད། ཨུ་ཚུགས་རྒྱག་མཁན་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད། སོ་སོ་སོའི་ལྟ་སྟངས་ཀྱི་རྒྱུ་མཚན་ཅིག་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་བཀའ་ཤག་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ད་ག་རང་སྒང་ལ་ཤར་བསྐྱོད་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་མི་ཐབས་ཡོད་མ་རེད། ང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་འདིའི་དོན་དག་ལ་རྩོད་པ་བརྒྱབ་བསྡད་དགོས། དེ་ཕྱོགས་ག་རེ་ཡོད་རེད་ཟེར་ལབ་ཀྱི་ཡོད། སྲིད་བྱུས་འགྱུར་བ་གཏང་དགོས་ཡ་ཡིན་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་ཡོད། འདི་མར་བཏོན་བྱས་ནས་ང་ཚོ་སྐད་བཤད་དོ། དེ་མིན་པ་ཡིན་ན་རྟག་པར་དེའི་སྐོར་ཅིག་བཤད་བསྡད་པ་ཡིན་ན་དེ་སུ་ལ་ཕན་གྱི་ཡོད། ང་རང་ཚོ་ནང་ཁུལ་རྩོད་པ་བརྒྱབ་བསྡད་ཡ་སུ་རེད་ཟེར་མ་གཏོགས། ད་དངོས་གནས་དྲང་གནས་ཀྱི་རང་བཙན་གྱི་ལངས་ཕྱོགས་ལ་ཡ་སོ་སོ་ཡིད་ཆེས་རྙེད་བྱས་ཅིག་བྱེད་ཀྱི་ཡོད་ན། ད་ལྟ་བཀའ་ཤག་གིས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཡོང་ཡག་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས། དེ་དང་མཉམ་དུ་བོད་རྒྱའི་དཀའ་རྙོག་འདི་ད་ལྟ་དཀའ་རྙོག་སེལ་ཟིན་མེད་པའི་གི་གནས་སྟངས་ཤིག་ཡིན་པ་དེ་ཡང་ངོས་འཛིན་ཡོང་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ཅིག་གིས་ཚང་མ་ལོག་དཀའ་ལས་བརྒྱབ་ཀྱང་། ཨ་ནི་མ་འོངས་པ་གི་འཐབ་རྩོད་དེ་ཕར་བཞག་ནས། འདས་པའི་གི་ལོ་རྒྱུས་ཀྱི་གནས་བབ་དེ་ལ་ངོས་འཛིན་ཡོང་ཐབས་ཅིག་ ང་ཚོ་ཚང་མ་ལོ་རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་བཤད་མཁན་ཡིན་ནའི་རེད། ཚང་མ་ལོ་དཀའ་ལས་མཉམ་དུ་ཅིག་བརྒྱབ་དང་། ང་ཚོ་ནང་ཁུལ་རྩོད་ནས་ག་རེ་ཕན་གི་རེད། རང་བཙན་རྩོད་མཁན་ཡིན་ནའི་ཕར་རྒྱ་ནག་ལ་ཕར་ཁ་གཏད་ནས་རྩོད། དབུ་མ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་རྩོད། ང་ཚོ་ཕར་ཚུར་ནང་ཁུལ་བཤད་དགོས་ཡ་གལ་མི་འདུག་བ། ཡིན་ནའི་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་གི་ས་མཚམས་ཟིན་མེད་དེ་ཁོ་ཏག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 ་ཟིན་དགོས་རེད་མ་གཏོགས་ཅིག་གི་དེ་ཡང་གཞུང་གི་སྲིད་བྱུས་དང་སྒྲིག་འཛུགས་ཀྱི་སྲིད་བྱུས་ཟེར་དེ་ག་ལ་ཨ་ནི་ངོས་འཛིན་ཡོང་ཡ་དེ་ཁག་པོ་ཆགས་འགྲོ་གི་འདུག་དེ་ཚོ་ཚང་མ་ལོ་གསལ་པོ་ཤེས་པའི་ཐོག་ནས་ང་ཚོ་ང་རང་ཚོ་གི་བཀུར་བཞག་པའི་གི་ཡང་མིན་ན་སོ་སོ་སོའི་གི་དང་དུ་བླངས་པའི་འགན་དེ་ཚད་དང་ལྡན་པ་ཅིག་འཁྱེར་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་ཡ་ལས་མང་ང་ཅིག་ཕྱི་ལ་ནུས་པ་བཏོན་ཡ། ད་འདས་པའི་ལོ་གཉིས་གསུམ་གྱི་སྔོན་ལ་ང་སྔོན་མ་ཚོགས་གཙོ་བྱས་པ་རེད། ལོ་བདུན་ཕྱེད་ཀ་ཚོགས་གཙོ་བྱས་པ་རེད། འཛམ་བུ་གླིང་སྐོར་ར་བརྒྱབ་པ་ཡིན། ལུང་པ་ག་ལ་གང་འཚམ་ཅིག་ཕྱིན་པ་རེད། སྐབས་དེ་དུས་ཙམ་པ་བོད་དོན་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་ཉན་མཁན་དང་། ད་ལྟའི་དུས་ཚོད་འདི་ལ་བོད་དོན་འགྲེལ་བཤད་རྒྱག་གར་ཉན་མཁན་གྱི་བར་ལ་གནས་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་འདུག་ག་ད་མི་ཚོ་ཉན་ཡས་ཀྱི་འདོད་པ་ཡོད་དུས་ཙམ་པ་ད་ང་ཚོ་དཀའ་ལས་ཤིག་བརྒྱབ་ད། ཁ་ཤས་ང་གུང་སེང་འགྲོ་རེད། ང་གུང་སེང་འགྲོ་བསྡད་འདུག་ང་དེ་བ་སྐོར་རྒྱབ་འགྲོ་བསྡད་ཡོད། དཀའ་ལས་བརྒྱབ་ནས་འགྲོ་བསྡད་ཡོད། ཐང་ཐོག་ཆེ་གི་འདུག་ཡིན་ནའི་ད་རྐུབ་བཀྱག་དེ་གང་དེ། འདི་གང་སླེབས་ཚར་དུས་ཙམ་པ་ལ་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་གིས་ང་སྐྱིད་པོ་བཏང་ཡ་དོན་དག་ལ་ཡ་ང་རྐུབ་བཀྱག་དེ་གང་བསྡད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་སྐོར་རྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་ཅིག་ཞུ་བ་རྒྱག་དགོས་སར་ཞུ་བ་རྒྱབ། ཞུ་དགོས་སར་ཞུས་ར། ཏོག་ཙམ་ཏོག་ཙམ་ཡང་ཕར་ཁ་ཐུག་ལབ་དགོས་སར་ཚོས་ལབ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བྱུང་རབས་ཀྱི་གནས་སྟངས་འདི་དང་ད་ལྟ་ང་ཚོ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་བོད་གཅིག་པུ་མ་ཡིན་པ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ག་འདྲ་ཡོད་མེད་འདི་དབུ་མའི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་རང་བཞིན་ཡག་འགྲོ་རེད། ད་ངས་འདི་ཡང་འདི་ཁུལ་གྱི་ཆབ་སྲིད་ཀྱི་གནས་བབ་འདི་བཤད་ན་དུས་ཚོད་མང་པོ་ཞིག་འགོར་འགྲོ་གི་རེད། གང་ལྟར་འདི་མང་བ་བྱས། ད་ལྟ་དབུ་མའི་གི་ཐོག་ནས་ཞི་བ་འཚེ་བ་མེད་པའི་ཐོག་ནས་ར། ཨ་ནི་ཅིག་གཉིས་ཕན་གྱི་ཐབས་ལམ་ཅིག་སྟོན་ཐུབ་པ་ཡིན་ན་དུས་ཚོད་ཏོག་ཙམ་མང་ག་སྲིད་ཀྱི་རེད་དེ། ཡིན་ནའི་རྒྱུན་གནས་ཐུབ་པ་ཡིན་དགོས། ད་ཡང་དྲི་བ་འདི་ག་རེ་སླེབས་ཀྱི་རེད་ཟེར་ན། ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་དུས་ཡུན་དེ་ལ་ཡ་ཨ་ནི་རེ་བ་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་རེད། ཡིན་ནའི་ང་ཚོ་དུས་ཐུང་གཅིག་པོ་གི་དམིགས་ཡུལ་འགྲིག་གི་ཡོད་མ་རེད། ང་ད་ལྟ་སྲིད་སྐྱོང་འགན་འཁྱེར་བསྡད་པའི་སྐབས་དེ་ལ་ངའི་གི་དུས་ཚོད་ད་ལོ་གཉིས་དང་ཕྱེད་ཀ་ཙམ་མ་གཏོགས་ལྷག་ཡོད་མ་རེད། འདིའི་དུས་ཡུན་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། ང་ཚོ་བསམ་བློ་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དུས་ཐུང་གི་བསམ་བློ་བཏང་དགོས་ཀྱི་རེད། དུས་འབྲིང་གི་བསམ་བློ་བཏང་དགོས་ཀྱི་རེད། དུས་འགྱངས་ཀྱི་བསམ་བློ་བཏང་དགོས་ཀྱི་རེད། ད་ལྟའི་ཞི་ཅིན་ཕིང་གི་དུས་ཚོད་ལ་མ་བྱུང་བ་ཡིན་པ་ཡིན་ནའི་རྒྱ་ནག་འགྱུར་བ་གཏན་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་རྒྱ་ནག་མ་འགྲོ་འགྱུར་བ་མ་འགྲོ་བའི་འགྲོ་ས་ཡོད་མ་རེད། དེ་ཆོས་ཉིད་རེད། དེ་ཡིན་དུས་ཙམ་པ་དེ་འདྲ་ཅིག་ལ་ང་ཚོ་གོ་སྐབས་ཏག་ཏག་ཅིག་བླངས་ཐུབ་ཡས་ཅིག་གི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། གཞན་པ་ད་ལྟའི་ཞི་ཅིན་ཕིང་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ཁོ་རང་གི་ལོ་10་དེའི་ནང་ལོགས་ལ་ཧོང་ཀོང་གནས་སྟངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཇེ་སྡུག་ཞེ་པོ་ཕྱིན་པ་རེད། ཡུ་གུར་ནང་ལོགས་ལ་ཡིན་པ་ཡིན་ནའི་ད་མི་ས་ཡ་བརྒལ་བ་རྦད་དེ་བཟང་བཙོན་སུ་རུ་བཅུག་བྱས་ལས་ཀ་བསྐུལ་བྱས་ཨ་ནི་རྒྱ་ནག་གི་ལྟ་བ་ལབ་པའི་དང་དེ་ཚོ་ཚང་མ་དེ་གང་བྱས་བྱས་པ་རེད། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་ས་ཡ་ཡས་མས་ཅིག་བོད་པའི་སློབ་མ་ས་ཡ་ཡས་མས་ཅིག་ཨ་ནི་གཏན་སྡོད་སློབ་གྲྭ་ནང་བཅུག་བྱས་ད་བོད་པའི་སྐད་ཡིག་མེད་པ་བཟོ་ཡ་དེ་ཚོ་ང་ཚོ་མཐོང་ཆོས་སུ་ཡོད་རེད་ད། དེང་སང་ཁོ་ཚོ་སྦས་གསང་གང་བྱེད་ཀྱི་མི་འདུག་ག་མིའི་བསམ་བློ་འགྱུར་བ་བཏང་ཡ་དང་། ཨ་ནི་ལུང་པའི་མིང་ཡན་ཆད་ནས་མར་འགྱུར་བ་བཏང་བྱས། ཆབ་སྲིད་ཀྱི་གནད་འགག་ཆེན་པོ་འདི་འདྲ་ཅིག་ལྟ་བསྡད་དུས་ཙམ་པ་ལ་ང་ཚོ་ནང་འཁྲུག་རྒྱབ་བསྡད་ན་ཕན་ས་རེད་པས་ད། འཐབ་རྩོད་བྱེད་མཁན་མི་རིགས་ཀྱི་ངོ་བོ་མཚོན་ཐུབ་ཀྱི་འདུག་གས། སུ་ལ་ཕན་གྱི་འདུག་ང་ལ་ཅིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་པའི་བཟོ་འདྲ་ཞིག་ང་ལ་ཁྱད་པར་སྤུ་ཙམ་ཡོད་མ་རེད་ད། བོད་པ་བོད་པ་ནང་ཁུལ་ཅིག་བཤད་ཐུབ་པ་ཡིན་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཞིག་ལྐུགས་པ་རེད་པ་དེ། དེ་ནས་ཕར་བསམ་བློ་རྒྱ་ཆེ་སུ་དང་ཡག་སུ་དང་། བོད་སྤྱི་པར་ཕན་ཐོགས་དྲང་པོ་ཡོང་གི་མི་འདུག་ན་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་འདི་གའི་ནང་ལོགས་ལ་ཡང་དྲང་བདེན་ཡོང་ཡག་གི་ཐབས་ལམ་ཆ་ཚང་ཞིག་ཡོད་རེད། བསྟན་ཆོག་གི་རེད་དེ་ཚོ། དེ་མ་ཡིན་པའི་གི་ཅིག་ག་དུས་རྙོག་དྲ་འདྲ་བོ་ཅིག་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་དེ་ཕན་ཐོགས་ཡ་ཡོད་མ་རེད། སུ་གཅིག་ཕན་ཐོགས་ཡ་ཡོད་མ་རེད། ཕན་ཐོགས་ཡ་དེ་རྒྱ་ནག་ལ་ཕན་ཐོགས་འདུག་མཚམས་མཚམས་ང་ཚོའི་ལས་ཀ་བྱེད་སྟངས་འདུག་བལྟས་ཡོང་དུས་ཙམ་པ་ལ་ཡ། ད་རྒྱ་ནག་ད་ཁ་གཏད་དགོས་ས་མ་རེད་ཟེར་ན་ང་རང་ཚོ་ནང་ཁུལ་རྐྱང་རྐྱང་ཅིག་རྩོད་པ་རྒྱབ་མ་ས་བསྡད་ཤག་རྒྱ་ནག་གིས་བྱེད་མ་ཐུབ་ཡ་དེ་ནི་ང་རང་ཚོ་གིས་བྱས་ཉེན་ཁ་འདུག་བ། སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་སྡོད་ཀྱི་ཡོད་བཟོ་འདྲ་དེ་ཡོང་གི་འདུག་བ་མཚམས་མཚམས། དེ་དུས་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་གལ་གནད་དེ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་འཛམ་བུ་གླིང་ལ་ཕར་འགྲེལ་བཤད་དེ་འདྲ་ཞིག་བརྒྱབ་ཐུབ་པ་ཡིན་ན་གཟུགས་པོ་ཡོད་རྒྱུ་མཚན་དང་ལྡན་པའི་ཐོག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་བོད་ སྨྱོན་པས་རློམ་བྱས་འགྲོ་བསྡད་ཀྱི་ཡོད་མ་རེད། རྒྱུ་མཚན་མེད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད། རེད་བ། འོ་འདུག་བྱས། གཅིག་རེད། ད་གཉིས་པ་དེ་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་དེ། གང་ལྟར་བོད་མཐོ་སྒང་ཟེར་དགོས་ཡོད་ནའི་རེད། བོད་སྣེ་གསུམ་པ་ཟེར་དགོས་ཡོད་ནའི་འདྲ་འདུག་ད་ཨེ་ཤི་ཡའི་མི་གིས་བོད་དེ་ཆུ་མཛོད་ཆེན་པོ་ཅིག་ལྟ་གི་ཡོད་རེད་ད། དེ་ས་བཀྲ་མཐའ་མ་དེ་ནང་འདི་བལྟས་ཡོང་དུས་ད་འདིའི་ནང་ལོགས་ནས་དཔེར་ན་ཤར་གྱི་ངོས་ནས་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་རྨ་ཆུ་འགྲོ་གི་ཡོད་རེད། ཡ་ལོ་རི་ཝར་ཟེར་ཡ་དེ་རེད། དེའི་འོག་དེ་ནས་ཨ་ནི་ཡང་ཙེ་རི་ཝར་ཟེར་ཡ། ཡ་ལོ་རི་ཝར་སོ་ལ་ཕྱིན་པ་ཡིན་ན་དེ་རྒྱ་ནག་གི་དཔལ་ཡོན་ཆགས་ས་གི་རྒྱུག་ཆུ་དེ་རེད། ད་Chinese Civilization གི་ཆགས་ས་དེ། ཆུ་དེ་གཉིས་མེད་པ་ཡིན་ན་རྒྱ་ནག་ནང་ལོགས་ལ་མི་དུང་ཕྱུར་14་གསོ་ཐུབ་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད།